རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན་ཨ་ནི་ངའི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམ་པ་དང་། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐོག་མར་གུས་པའི་ངོས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2152 བོད་ཟླ་11པའི་བོད་ཚེས་13དང་ཕྱི་ལོ་2026 ཕྱི་ཟླ་དང་པོའི་ཕྱི་ཚེས་1 ཕྱི་ལོ་གསར་ཚེས་ཀྱི་ཉིན་མོ་འདི་ལ་ཡ་ཨ་ནི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གུས་པའི་ངོས་ནས་འདུག་སེ་སླར་ཡང་འདུག་སེ་སྐུ་མགྲོན་ཅིག་གདན་འདྲེན་ཞུས་བྱས་ཨ་ནི་སྐུ་མགྲོན་དང་ལྷན་དུ་འདུག་སེ་གླེང་མོལ་ཞུ་ཡ་ཡིན། དེ་རིང་གུས་པའི་ངོས་ནས་དྲ་ཐོག་ལ་ཡ་འདུག་སེ་སྐུ་མགྲོན་གདན་འདྲེན་ཞུས་སྐུ་མགྲོན་དང་ལྷན་དུ་འདུག་སེ་སྐུ་མགྲོན་གདན་འདྲེན་ཞུས་བྱས་སྐུ་མགྲོན་དང་ལྷན་དུ་གླེང་མོལ་ཞུ་ཡ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ནང་ཆོས་དང་འབྲེལ་བའི་ཨ་ནི་གནད་དོན་གལ་ཆེན་པོ་ཁག་ཅིག་གི་ཐོག་ལ་ཡ་འདུག་སེ་གླེང་མོལ་ཞུ་ཡ་ཡིན། དེ་རིང་གི་ཨ་ནི་སྐུ་མགྲོན་དེ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལྷག་རྡོར་ལགས་འདུག་སེ་ཆགས་བསྡད་ཡོད། ལགས་སོ་དགེ་བཤེས་ལགས། ཨ་ནི་ད་ལན་འདུག་སེ་དགེ་བཤེས་ལགས། རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་འདུག་སེ་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་འདུག་སེ་ད་མཁས་པའི་བགྲོ་གླེང་ཆེན་པོ་དེ་ལ་ཡ་ཕེབས་པ་དང་ཕེབས་པའི་གོ་སྐབས་དེ་དང་སྟབས་བསྟུན་བྱས་ཨ་ནི་གུས་པ་རང་ཉིད་འདུག་སེ་མཇལ་ཡ་རག་པ་དགའ་པོ་ཞེ་དྲག་བྱུང་། མཉམ་དུ་དགེ་བཤེས་ལགས་དེ་རིང་འདུག་སེ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་བཅར་འདྲི་ཞུ་ཡག་གི་གོ་སྐབས་བཟང་པོ་འདིར་གནང་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་མཉམ་དུ་དགེ་བཤེས་ལགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ་དགེ་བཤེས་ལགས། ཐོག་མར་དགེ་བཤེས་ལགས་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དགེ་བཤེས་ལགས་མང་ཆེ་བ་གིས་མ་མཁྱེན་པ་འདྲ་བོ་ཡོད་མ་རེད་བསམ་གྱི་འདུག་མང་ཆེ་བ་ཨོ་སུ་ཡོངས་གྲགས་འདྲ་བོ་རེད་ཤག་ཡིན་ནའི་དགེ་བཤེས་ལགས་ཐོག་མར་དེ་ཨ་ནི་གཅིག་མ་མཁྱེན་མཁན་ད་མཁྱེན་རྟོགས་མ་བྱུང་མཁན་དེ་ཚོ་ལ་ཡ་གསན་གཟིགས་གནང་མཁན་ཚོ་ལ་ཡ་རིམ་པས་དགེ་བཤེས་ལགས་འདུག་སེ་སྐུ་འཁྲུངས་ས་རེད། ཨ་ནི་སློབ་པ་སློབ་གཉེར་གནང་ཡ་གི་བརྒྱུད་རིམ་རེད། འོ་དེ་ངོ་སྤྲོད་སྙིང་བསྡུས་ཅིག་འདུག་སེ་གནང་རོགས་གནང་ཟེར་ཅེས་རེ་འདུན་ཞུ་ཡ་ཡིན། ལགས་སོ། ད་ང་སྐྱེས་ས་དེ་བོད་མངའ་རིས་ ལགས་སོ། གི་ས་ཆ་ཡག་ར་ཟེར་ས་དེ་ལ་ ལགས་སོ། སྐྱེས་པ་རེད། ལགས་སོ། དེ་ནས་བོད་ལ་སྐྱེས་ནས་ཕལ་ཆེར་ལོ་དྲུག་བདུན་ཅིག་ཡིན་གྱི་རེད། ད་ཏག་ཏག་ཅིག་ཤེས་མི་འདུག་ལགས་སོ། དེ་འདྲ་ཅིག་སྐབས་ལ་ཨ་ནི་ད་བོད་རྒྱ་མི་སླེབས་ནས་བོད་ལུང་པ་བཞག་ནས་ ལགས་སོ། རྒྱ་གར་ལ་ཡོང་དགོས་ཆགས། ཨ་ནི་རྒྱ་གར་ལ་ཡོང་ནས་ད་རྒྱལ་པོ་ཟེར་སྐད་བཤད་མི་དགོས་བྱས། ལགས་སོ། རྒྱ་གར་ལ་ཡོང་ནས་ཨ་ནི་ང་ཚོ་ཕ་མ་དེ་ཚོ་གིས་ད་སློབ་གྲྭ་བཏང་ནས། དང་པོ་དེ་རྡ་རམ་ས་ལ་གི་ཟུར་ཚོགས་སློབ་གྲྭ་ཟེར་གྱི་ཡོད་རེད། ལགས། སློབ་ཕྲུག་ཚོ་དང་པོ་ལེན་དེ་ཟུར་ལ་ཏེ་བསགས་ས་བྱས་ཡོད་རེད། བསགས་ནས་སློབ་གྲྭ་གཞན་དག་བཏང་གི་རེད། དེ་ལ་ཟུར་ཚོགས་ཟེར་ལབ་ཀྱི་ཡོད་རེད། ལགས། ཟུར་ཚོགས་སློབ་གྲྭ་དེ་ལ་ད་ཉི་མ་ཁ་ཤས་ཤིག་བསྡད། དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞིག་ཞུས། དེའི་རྗེས་ལ་ཨ་ནི་ང་ཚོ་མའུན་ཊ་ཨ་བུ་ཟེར་དེ་བཏང་སོང་། ར་ཇི་སི་ཐན་ལ་ཡོད་རྒྱུ། ལགས། དེ་ལ་འཛིན་གྲྭ་ལྔ་པ་བར་དུ་བསྡད། དེ་ནས་སློབ་གྲྭ་དེ་སྒོ་བརྒྱབ་ནས་པ་ཆི་མ་རི་ལ་བཏང་། ལགས། འཛིན་གྲྭ་བརྒྱད་པ་བར་དུ་བསྡད། མ་དྷྱ་པར་དེ་ཤི་རེད། ལགས་སོ། དེ་འཛིན་གྲྭ་བརྒྱད་པ་ལུས་དེ་ཡང་སྒོ་བརྒྱབ། དེ་ནས་ང་ཚོ་ཌལ་ཧོ་སི་སློབ་གྲྭ་ལ་བཏང་རེད། ལགས་སོ། ཌལ་ཧོ་སི་སློབ་གྲྭ་བཏང་ནས་ཌལ་ཧོ་སི་ནས་འཛིན་གྲྭ་11ཐོན། ལགས་སོ། ཌལ་ཧོ་སི་ནས་འཛིན་གྲྭ་11ཐོན་ཚར་བའི་རྗེས་ལ་དེ་ནས་མཐོ་རིམ་སློབ་གྲྭ་དང་དེ་འདྲ་མང་པོ་འགྲོ་ཡི་གོ་སྐབས་ཡོད་རེད་བ། ལགས་སོ། ད་ཡིན་ན་ང་དེའི་སྐབས་ཀྱི་ད་རྒན་ལགས་དང་ཁོང་ཚོ་གིས་སློབ་གསོ་བརྒྱབ་བྱས་ནས། ད་ཁྱེད་རང་མཐོ་རིམ་སློབ་གྲྭ་འགྲོ་ན་ཁྱེད་རང་འགྲོ་ཡས་ཀྱི་ད་སློབ་ཡོན་དང་ཚང་མ་ཤེས་རིག་ལས་ཁུངས་ཀྱིས་ཁྱེད་རང་ཐོབ་ཀྱི་ཡོད་རེད་དེ། ཡིན་ན་ད་ཁྱེད་རང་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་ཟེར་ད་རིགས་ལམ་སློབ་གཉེར་ཁང་ཟེར་ཡོད་རེད། དེ་ལ་འགྲོ་ཤར་ན་ཡག་པོ་ཡོད་རེད་ཟེར་ལབ་བྱས་ནས་ངས་ད་ག་རང་ཁོང་རྣམ་པའི་གི་བཀའ་སློབ་དེ་ཉན་བྱས་ནས་ནི་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་ལ་བསྡད་ནས་ཨ་ནི་དཔེ་ཆ་སྦྱངས། ལགས་སོ། ཕལ་ཆེར་ལོ་13ཙམ་ཅིག་དཔེ་ཆ་བལྟས། ལགས་སོ། ཕར་ཕྱིན་དང་དབུ་མ་དང་ཨ་ནི་མཛོད་གང་ལ་གང་འཚམ་ཅིག་བལྟས། དེ་འདྲ་བྱས། ཨ་ནི་དེ་ཚར་བའི་རྗེས་ལ་ཨ་ནི་ང་ལྡི་ལི་བོད་ཁང་ལ་ལས་ཀ་བྱེད་ག་ཕྱིན་བྱས། ཨ་ལས། ལགས་སོ། ལོ་གཉིས་དང་ཕྱེད་ཀ་ཙམ་ཅིག་ལྡི་ལི་བོད་ཁང་ལ་ལས་ཀ་བྱས། ལགས་སོ། དེའི་རྗེས་ལ་ཨ་ནི་སྐུ་སྒེར་ཡིག་ཚང་ལ་ཡར་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཤོག་ཟེར་ལབ་བྱས་ནས་ཡར་བཅར། ལགས་སོ། རེད་བ། དེའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། 1900 ད་དེ་ནས་པ་རུ་པ་རུ་ར་འབྲས་སྤུངས་ལ་མར་ཡོང་ནས་དཔེ་ཆ་བལྟས་བལྟས་བལྟས་དེ་བྱས་བྱས་ནས་1995ལ་དགེ་བཤེས་མིང་ར་ཅིག་ལེན། ལགས་སོ། འདུག་བྱས་རེད། ད་མ་གཞི་ནས་མཚན་ཉིད་གྲྭ་ཚང་ང་སློབ་སྦྱོང་དུ་སྦྱངས་པའི་སྐབས་ལ་ཡང་ང་ཚོ་ཀོ་རེ་སི་པོན་ཌེན་སི་ཀོར་སི་ཟེར་གྱི་ཡིག་རྒྱུགས་ཐོག་ནས་ཡིག་ཚད་བཏང་ཡས་ཅིག། ལགས་སོ། དེ་ཡིན་ན་ཅན་དི་གར་ལ་ལོ་ལྟར་རེ་བཞིན་ང་ཚོ་མཚན་ཉིད་གྲྭ་ཚང་ཕྲུ་གུ་རྒན་པ་དགའ་རོགས་ཅིག་འགྲོ་གི་ཡོད་རེད། ལགས་སོ། དེ་ལ་BAབྱས་ཡོད་རེད། MAབྱས་ཡོད་རེད། བྱས་ཙང་ང་BAབྱས་MAཨིན་ཇི་བྱས་བྱས་ཡིན་པ། ལགས་སོ། དེ་ནས་མར་ད་གིན་གོང་དུ་ཞུས་པ་ནང་བཞིན་ལྡི་ལི་བོད་ཁང་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ངས་ཡང་ཞོར་ལ་ལྡི་ལི་ཡུ་ནི་ཝར་སི་ཊི་ནས་MPhilབྱས། ལགས་སོ། འོ་འདུག་སེ་རེད། སློབ་སྦྱོང་རྒྱབ་ལྗོངས་འདྲ་བོ་དེ་འདྲ་ཞིག་རེད། ལགས་སོ། ལགས་རེད། ལགས་སོ། དགེ་བཤེས་ལགས། སྤྱིར་བཏང་ཨ་ནི་འབྲས་སྤུངས་བློ་གསལ་གླིང་སློབ་གཉེར་དེ་འདྲ་གནང་མྱོང་ཡོད་ན། འབྲས་སྤུངས་བློ་གསལ་གླིང་ད་གིན་གོང་དུ་ཞུས་པ་ནང་བཞིན་ང་ད་ལྟ་མཚན་ཉིད་གྲྭ་ཚང་ནས་ཕར་ཕྱིན་ཐོན། དབུ་མ་ཐོན། མཛོད་གང་ལ་གང་འཚམ་ཐོན། དེ་ནས་ང་ལྡི་ལི་བོད་ཁང་ལས་ཀ་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བྱེད་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་གིས་ཉི་མ་གཅིག་གི་ཧོབ་དེ་སྒང་ལ། ད་ཁྱོད་རང་པ་རུག་པ་རུག་མར་འགྲོ་ནས་དགེ་བཤེས་དམ་བཅའ་བཞག་ན་ཡག་པོ་ཡོད་རེད། ལགས་སོ། ལབ་ནས་ཨ་ནི་ང་དེ་ཡ་དེ་དགེ་བཤེས་དམ་བཅའ་དེ་ག་བཞག་ཡས་མི་འདུག་བ། སྔོན་ལ་དམ་བཅའ་ཆེན་པོ་ཞིག་བསྡད་དགོས་འདུག་བ། ལགས་ལགས། དེ་དབུ་མ་གི་དམ་བཅའ་ཆ་ཚང་ཞིག་བསྡད་རེད། ལགས་སོ། ད་དུས་དུས་མཁན་རིན་པོ་ཆེ་དང་ད་གྲྭ་མང་ཚང་མ་ཡོང་གི་རེད། ལགས་སོ། དེ་སྐབས་ལ་དམ་བཅའ་ཅིག་བསྡད། ཨ་ནི་ད་སྒྲིག་ཤོག་འདྲ་བོ་ཆགས་རེད་བ། ཆགས་ནས་ཨ་ནི་པ་རུག་པ་རུག་ལ་ཡོང་བྱས་ནས་ད་ལྟ་མཛོད་དང་འདུས་པ་ལྷག་མ་ཏོག་ཙམ་ཏོག་ཙམ་འདུག་སྟེ། ཨ་ནི་དགེ་བཤེས་བཏང་བ་རེད། ལགས་སོ། ལགས་རེད། རྒན་ད་ལྟ་བླ་མ་གཙོ་བོ་འདྲ་བོ་དེ་ད་ལྟ་འབྲས་སྤུངས་མཁན་པོ་ཁྲི་པ་ཟུར་པ་རྒན་དཀོན་མཆོག་པ་སངས་ཡིན་ས་རེད་བ། མ་རེད། རྒན་དཀོན་མཆོག་པ་སངས་འདི་མ་རེད། རྒན་དཀོན་མཆོག་པ་སངས་ང་ཚོ་སློབ་གྲྭ་དེ་དུས། ཨ་ལས། དང་པོ་གྲྭ་པ་མ་བྱས་གོང་ལ་གྲྭ་པ་མ་བྱས་ཟེར་བ་རེད། ད་བོད་གཞུང་གི་སློབ་གྲྭ་བསྡད་པའི་སྐབས་ལ་ང་ཚོ་གི་ཆོས་དགེ་རེད། ཨ་ལས་ལས། ཆོས་དགེ་ཁ་ཤས་ཅིག་ཡོད་རེད། ལགས་སོ་ལགས་སོ། དེ་དུས་ནས་བྱས་ནས་རྒན་ལགས་དེ་ཆོས་དགེ་རེད། དེ་མ་གཏོགས་གི་ཕྱག་དཔེ་ཁྲིད་མྱོང་ཡོད་མ་རེད། ལགས་སོ། ང་ཚོ་ཕྱག་དཔེ་ད་ཁྲིད་ཡས་དེ་ཚང་མ་རྡ་རམ་ས་ལ་རང་ལ། ལགས་སོ། རིགས་ལམ་སློབ་གཉེར་གྱི་རྒན་བློ་བཟང་རྒྱ་མཚོ་དང་རྒན་དམ་ཆོས་རྒྱལ་མཚན་དང་རྒན་བྱང་ཆུབ་ཁོང་རྣམ་པ་ཚོ་ཁྲིད་རེད་བ། གཙོ་བོ་རེད། དེ་ནས་མར་འབྲས་སྤུངས་ཡོང་དུས་དེ་ནས་པ་རུག་པ་རུག་ཏོག་ཙམ། ད་འབྲས་སྤུངས་ཡོང་དུས་གཅིག་པུ་མ་རེད། ང་ལྡི་ལི་བོད་ཁང་བསྡད་དུས་རྒན་དཔལ་ལྡན་གྲགས་པ་རྩ་ནས་ད་དེ་ཏོག་ཙམ་ཁྲིད་ཡོད་རེད། ལགས་སོ་ལགས་སོ། དེ་ནས་འབྲས་སྤུངས་ལ་པ་རུག་པ་རུག་ཡོང་དུས་ཡང་དྲང་ངེས་ལེགས་བཤད་སྙིང་པོ་དེ་ཚོ་ད་ཆ་ཚང་དུ་མ་རེད་དེ་ཏོག་ཙམ་རྒན་དཔལ་ལྡན་གྲགས་པ་རྩ་ནས་ཏོག་ཙམ་ཁྲིད་ཡོད་རེད། ད་མང་ཆེ་མཚན་ཉིད་གྲྭ་ཚང་རང་རྒན་ལགས་ཁོང་ཚོས་ཁྲིད་ཡོད་རེད། ལགས་སོ། ལགས་རེད། དགེ་བཤེས་ལགས་ཁྱེད་རང་གཞུང་ཆེན་བཀའ་པོད་ལྔ་ཀ་གཟིགས་ཚར་བ། ད་བཀའ་པོད་ལྔ་ཀ་ཟེར་ག་བྱས་རེད་མ་གཏོགས་ད་གིན་ཁོང་ལབ་པ་ནང་བཞིན་དུ་ཕར་ཕྱིན་དུ་དབུ་མ་ད་ཡ་གི་རང་ལ་ཡག་པོ་ཞེ་དྲག་བསྡད་ཡོད་རེད། མཛོད་ཕྱེད་ཀ་བར་དུ་ཡག་པོ་བསྡད་ཡོད་རེད། དེའི་རྗེས་ལ་མཛོད་དང་འདུས་པ་དེ་ཚོ་ད་མཛོད་པ་འདུས་པ་ལྔ་དྲུག་ཟེར་མཁན་འདྲ་བོ་དེ་སྒང་དེ་བ་ནས་དགའ་རོགས་ཀྱི་མར་གདན་ས་ལ་མར་ཡོང་ནས། ཨ་ལས། རྩོད་པ་དེ་ཚོ་ཕྱིན་འཛིན་གྲྭ་ཕྱིན་འདི་འདྲ་བྱས་ཡོད་རེད། ལགས་སོ་ལགས་སོ། རེད། ལགས་སོ་ཐུགས་རྗེ་ཆེ། ལགས་སོ། དེ་ནས་དེ་རིང་བརྗོད་གཞི་གཙོ་བོ་འདྲ་པོ་དེ་ད་དགེ་བཤེས་ལགས་ལྷན་དུ་འདུག་སེ་བྱས་ནས་ནང་ཆོས་དང་འབྲེལ་བའི་ཨ་ནི་གནད་དོན་ཁག་ཅིག་ལ་འདུག་སེ་བྱས་ཞུ་ཆོག་པ་ཅིག་བཅར་འདྲི་ཞུ་ཡ་དེ། ལགས་སོ། ཨ་ནི་ད་སྤྱིར་བཏང་དགེ་བཤེས་ལགས་ནམ་རྒྱུན་དྲ་ཐོག་ནས་ད་ང་རང་གིས་ནང་ཆོས་ངོ་སྤྲོད་གནང་བཞག་པ་དེ་འདྲ་མང་པོ་ཞུ་རྗེས། ནང་ཆོས་ངོ་སྤྲོད་དེ་ཚོ་དཔེ་མི་སྲིད་ཨ་ནི་ཅིག་གོ་བདེ་པོ་དང་ཨ་ནི་དེ་འདྲ་དཔེ་མི་སྲིད་ཡག་པོ་དེ་འདྲ་བྱས་སོང་ད། གོ་བདེ་པོ་ཞུ་དེ་འདྲ། ཨ་ནི་དམིགས་བསལ་ད་ལྟ་སྔོན་མ་ཀོ་རོ་ན་ཏོག་དབྱིབས་ན་ཚ་སྒང་ལ་རྒན་ཡང་བཀའ་སློབ་གནང་རྒྱུ་ཅིག་འདུག་དེ་ཡང་ང་ཚོ་ཁམས་ཚན་གཅིག་པ་རེད། མི་མང་པོ་ཞེ་ཅིག་ལ་ཕན་ཐོགས་བྱུང་སོང་། དེ་གོ་བདེ་པོ་ཞུ་འདུག་ཟེར་མཁན་དེ་འདྲ་འདུག་སོང་ཙང་དེ་རིང་དགེ་བཤེས་ལགས་འདུག་བྱས་ཨ་ནི་བཀའ་འདྲི་ཞུ་ཡ་དེ། དེ་ངས་ནང་ཆོས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་དེ་ལ་ཨ་ནི་དྲི་བ་གི་ཨ་ནི་ཅིག་བཀའ་ལན་དེ་ལ་ཡ་གང་ཐུབ་ཅི་ཐུབ་དེ་གོ་བདེ་པོ་ཅིག་གང་ཐུབ་ཐུབ་ཅིག་གནང་རོགས་གནང་ཟེར་བྱས་དེ་རེ་འདུན་ཞུ་ཡ་ཡིན། དེ་ནས་ང་ཚོ་སྤྱིར་བཏང་ནང་པ་སངས་རྒྱས་པ་ཕྱིན་པའི་ཆ་ནས་ད་ནང་ཆོས་སྦྱང་གི་ཡོད་རེད་གསུང་གི་རེད། ནང་ཆོས་སྦྱང་གི་ཡོད་ཟེར་དུས་ཨ་ལས་དང་པོ་ནང་ཆོས་ཟེར་ཡ་དེ་ཚིག་དེ་ཧ་མ་གོ་ན་དེ་ངས་ནམ་རྒྱུན་ནས་ང་རང་བསམ་བློ་བཏང་དུས་རེད་རེད། ཁྱད་མཚར་པོ་འདྲ་ཞིག་མཐོང་རེད་རེད། ནང་ཆོས་ཟེར་ཡ་ཚིག་དེ་དོན་དག་དེ་ཧ་མ་གོ་བ་ཡིན་ན། རེད། ནང་ཆོས་ཟེར་ཡ་གི་ཚིག་གཉིས་པོ་དེ་དོན་དག་ག་རེ་ཟེར་དགོས་རེད། ཨ་ནི་ནང་ཆོས་ཟེར་ནས་ཚིག་ཡ་གཉིས་ཆ་ཡ་བསྡོམས་པ་ཡིན་ན་གོ་བ་ག་འདྲ་འདྲ་པོ་ཞིག་ལེན་དགོས་རེད་དེ། ད་སྤྱིར་བཏང་ད་ནང་ཆོས་ཟེར་དུས་ང་ཚོ་ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡོང་དུས་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་དེ་ལ་ནང་པ་དང་། དེ་ལས་ཕྱི་རོལ་དུ་འགྲོ་མཁན་དེ་ཚོ་ལ་ད་ཕྱི་པ་ལབ་ཀྱི་ཡོད་རེད་བ། ནང་དང་ཕྱི་ཟེར་དེ། སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་དེ་ད་ང་རང་ཚོ་ཁོངས་གཏོགས་རེད། ནང་པ་རེད། རེད་བ། དེ་མིན་པ་དེ་ཕྱི་པ་རེད་ཟེར་འདུག་ཟེར་ལབ་ཀྱི་ཡོད་རེད་བ། གོ་བ་གཅིག་དེ་ད་ཡོངས་གྲགས་གོ་བ་དེ་དེ་རང་རེད། དེ་ནས་ད་ཡང་གོ་བདེ་བོ་བྱས་ནས་བཤད་ན་འདི་འདྲས་ཟེར་ལབ་ཡས་མེད་འགྲོ་བསམ་གྱི་འདུག་ཕྱིའི་དངོས་པོ་ཡར་རྒྱས་བཏང་ཡས་དང་ནང་བསམ་བློ་ཡར་རྒྱས་བཏང་ཡས་གཉིས་ཀྱི་ནང་ནས་ནང་བསམ་བློ་ཡར་རྒྱས་བཏང་ནས་བྱེད་ཡས་དེ་གཙོ་བོ་དེ་འདྲས་བྱེད་མཁན་ཅིག་ལ་ནང་པ་ཟེར་ལབ་ཡས་མེད་འགྲོ་བསམ་གྱི་འདུག་ང་རང་སེམས་པ། ནང་ཆོས་ཟེར་དུས་ད་གིན་ངས་སྐྱབས་འགྲོ་འདི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མི་ལེན་ལབ་རེད་བ། ད་དེ་འདྲས་ཡང་མ་ལབ་པ་བྱས་ནས་ནང་བསམ་བློ་གི་ཆོས་ཟེར་དུས་བཟོ་བཅོས་བརྒྱབ་པ་རེད་བ། ནང་བསམ་བློ་གི་བཟོ་བཅོས་གཙོ་བོ་ནང་བསམ་བློ་བཟོ་བཅོས་བརྒྱབ་ནས་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ལམ་ཁ་ལ་འགྲོ་ཡས་ཀྱི་ད་དེ་འདྲས་ཀྱི་ལམ་ཁ་ལམ་གཅིག་ལ་ནང་ཆོས་དེ་འདྲས་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་ཆོས་ཟེར་དེ་ཁོ་དེ་རེད་བ། བཅོས་པ་ཟེར་བཟོ་བཅོས་བརྒྱབ་པ་ཟེར་དེ། བཟོ་བཅོས་བརྒྱབ་པ་ཟེར་དེ་ག་རེ་བྱས་ནས་བཟོ་བཅོས་རྒྱག་དགོས་ཟེར་ན་ང་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་བ། སྡུག་བསྔལ་དེ་ཉོན་མོངས་ལས་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཡིན་ན་ཡང་ང་ཚོ་ཉོན་མོངས་ལ་གོམས་ནས་དེའི་སྒང་ལ་འགྲོ་བསྡད་དུས་ད་འདུག་བྱེད་རྒྱུ་མི་འདུག་ད་འདི་བཟོ་བཅོས་རྒྱག་དགོས་འདུག་ད་ག་བཟོ་བཅོས་ག་རེ་རྒྱག་དགོས་ཟེར་ན་ད་ནམ་རྒྱུན་སེམས་དེ་ཉོན་མོངས་ལ་ཤུགས་ཆེན་པོ་འགྲོ་བསྡད་དུས་ད་བཟོ་བཅོས་བརྒྱབ་ནས་ད་དགེ་བའི་ཕྱོགས་ལ་ཤུགས་ཆེན་པོ་འགྲོ་ཡ་ལ་བྱེད་དགོས་འདུག་རེད་བ། འོ་དེ་འདྲས་ཅིག་ད་ནང་ཆོས་ཟེར་དེ་འདྲས་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོ་སྤྱིར་བཏང་ནང་ཆོས་སྦྱང་དུས་ཙམ་པ་ལ་ཡ་ད་ཨ་ནི་གདན་ས་ཁག་ཅིག་གདན་ས་ཆེན་པོ་གཅིག་ནང་སློབ་གཉེར་བྱེད་གར་ཡོང་མཁན་ཅིག་ཡིན་པ་ཡིན་ན་ཐོག་མར་བསྡུས་གྲྭ་ཁ་དོག་དཀར་དམར་དེ་དེ་ནས་བཤད་སྒྲུབ་ལྡོག་པ་ངོས་འཛིན་ཟེར་ཡ་འདྲ་བོ་འདུག་སེ་བྱས་བསྟན་དགོས་འདུག་ད་ཡིན་ནའི་མི་མང་དཀྱུས་མ་ང་གཅིག་གྲྭ་པ་དང་ཨ་ནི་འདི་འདྲའི་ཐོག་རྩ་བ་ཉིད་བྱེད་ཐུབ་ས་མ་རེད་བསམ་བསམ་བསམ་བློ་ཡོད་མཁན་ཅིག་ཡང་ནང་ཆོས་ དོ་སྣང་ཞེ་པོ་བྱེད་དགོས་བསམ་བསམ་དེ་འདྲ་ཅིག་ཡོད་པ་ཡིན་ན། ནང་ཆོས་ཐོག་མར་ཅིག་སྦྱང་དུས་ཙམ་པ་ལ་ཡང་རིམ་པ་འདྲ་བོ་ཞིག་ཡོད་ར། རིམ་པ་དང་པོ་དེ་འདྲ་སྦྱང་དགོས། གཉིས་པ་དེ་འདྲ་སྦྱང་དགོས་ཟེར་ཡ་འདྲ་བོ་ཞིག་ཡོད་ར། རིམ་པ་དང་པོ་གཉིས་པ་དེ་གས་དེ་ག་འདྲ་ག་འདྲ་ རིམ་པ་དང་པོ་གཉིས་པ་ཟེར་ལབ་ཀྱི་ཡོད་ན་མེད་ན་གང་ལྟར། ད་དམིགས་ཡུལ་དེ་གཅིག་པ་རེད་བ། གྲྭ་པ་བྱེད་ཀྱི་ཡོད་ན་འདྲ་བྱེད་ཀྱི་མེད་ན་འདྲ། སྐྱ་བོ་ཡིན་ན་སུ་ཡིན་ན་བདེ་བ་འདོད་པ་སྡུག་བསྔལ་མི་འདོད་གཅིག་པ་རེད་བ། ལགས། ཆོས་སྦྱང་དགོས་དམིགས་ཡུལ་ཁོ་རང་། བདེ་སྐྱིད་བདེ་བ་དེ་ཉི་མ་ཁ་ཤས་ཀྱི་བདེ་བ་མ་རེད། རྒྱུན་རིང་པོ་ཅིག་གཏན་གྱི་བདེ་སྐྱིད་ཟེར་གྱི་ཡོད་རེད། ད་འདི་ཐོབ་ཡས་དོན་དག་ལ་ཨ་ནི་ནང་བསམ་བློ་བསྒྱུར་བཅོས་གཏང་དགོས། ད་གིན་ངས་ལབ་པ་དེ་རེད། དེ་བྱེད་དུས་དེ་སྐྱ་བོ་ཡིན་ན་འདྲ། ཅིག་གྲྭ་པ་ཡིན་ན་རབ་བྱུང་ཡིན་ན་འདྲ། ཚང་མས་ཀྱི་དེ་བྱེད་དགོས་ཡས་ཅིག་ཡོད་རེད་བ། ད་སྐྱ་བོ་དང་གྲྭ་པའི་གི་ཁྱད་པར་ག་རེ་ཟེར་ན། གྲྭ་པ་ཡིན་ན་ད་ཁོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་ལས་ཀ་ཁོ་རང་ཆོས་སྦྱང་ཡས་མ་གཏོགས་ལས་ཀ་གཞན་དག་ད་ཞེ་དྲག་བྱེད་མི་དགོས་བཟོ་འདྲ་བ་ཅིག་དེ་རེད་བ། ད་ཁོ་མི་དཀྱུས་མ་ཅིག་ཡིན་ན་ཁོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ག་ས་ཅིག་གི་ཆོས་ཞེ་པོ་ཅིག་ད་ལྷག་པར་དུ་ཁྱིམ་ཚང་ཡོད་དེ་གི་སྤུ་གུ་བུ་ཕྲུག་ཡོད་དེ་གི་བཟའ་ཟླ་ཡོད་དེ་གི་དེ་འདྲ་ཡིན་ན་ཨ་ནི་མི་དེ་ཚོའི་དོན་དག་ལ་ད་ལྟོ་གོས་དོན་དག་ཡར་མར་ཞེ་པོ་རྒྱུག་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་གྲྭ་པའི་གི་ཅིག་གི་མི་ཚེ་སྐྱེལ་སྟངས་ནང་བཞིན་བྱས་ནས་ཆོས་ལ་དུས་ཚོད་ཞེ་པོ་ཅིག་བཏང་ཡ་དེ་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་གཙོ་བོ་ཆོས་ཀྱི་གནད་འགག་གཙོ་བོ་དེ་ཧ་གོ་བ་བྱས་ནས། དཔེར་ན་གཙོ་བོ་ཟེར་དུས་གཙོ་བོ་མང་པོ་ཡོད་རེད་ད། སོ་སོ་སྡོམ་སྟངས་རེད། ད་གོ་བདེ་བོ་ལབ་ན་བསླབ་པ་གསུམ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་པོ་སྤྱོད་ལམ་ཡག་པོ་ཅིག་དགོས་རེད། དེ་ནས་ལས་ཀ་ག་རེ་བྱས་ན་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་རིག་པ་སྒྲིམ་དགོས་རེད། ཆོས་ཡིན་ན་རེད། འཇིག་རྟེན་ཡིན་ན་རེད། རིག་པ་མ་སྒྲིམ་ན་ཡོང་གི་མ་རེད། རེད་བ། ཨ་ནི་གསུམ་པ་དེ། ཨ་ནི་འདི་ཕན་གྱི་འདུག་ཕན་གྱི་མི་འདུག་ཡག་པོ་འདུག་ཡག་པོ་མི་འདུག་ཅེས་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་གྱི་འདུག་བ། ད་དེ་གསུམ་དེ་ཉམས་ལེན་བྱེད་དགོས་རེད། ད་དེ་གསུམ་དེ་ཉམས་ལེན་བྱེད་ཡོང་དུས་ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ཁོ་ཅིག་ཚུལ་ཁྲིམས་ད་ཨིན་ཇི་སྒང་ལ་ཡིན་ན་morality ཟེར་གྱི་ཡོད་ན་འདྲ། ethical discipline ལབ་ཀྱི་ཡོད་ན་འདྲ། དེ་གང་ལྟར་ཨིན་ཇི་གི་ཚིག་discipline ཟེར་དུས་གཅིག་པ་མ་རེད། ང་ཚོ་morality ཟེར་དུས་མི་གཞན་དག་ཅིག་གིས་ཁྱེད་རང་འདུག་སེ་བྱེད་དགོས་རེད་ད། འདུག་སེ་བྱེད་རྒྱུ་ཡོད་མ་རེད་ཟེར་བཀའ་ཅིག་བཏང་ནས་ནི་དེ་བྱས་ནས་བྱེད་བསྡད་ཞོར་འདི་མ་རེད། ད་ལྟ་ཚུལ་ཁྲིམས་ཟེར་དུས་ཚུལ་ཁྲིམས་རྣམ་པ་གསུམ་ལ་འགྲེལ་བཤད་རྒྱག་ཡོང་དུས། རེད་བ། ཚུལ་ཁྲིམས་ཟེར་དུས་ཚིག་ཁོ་རང་ཚུལ་དང་ལྡན་པའི་ཁྲིམས་ཟེར། ཨིན་ཇི་ནང་ལ་ཡིན་ན་proper way of life ཟེར་གྱི་འདུག་བ། ད་ཚུལ་དང་ལྡན་པའི་ཁྲིམས་དེ་ག་རེ་ཟེར་ན། ཚུལ་དང་ལྡན་པ་དེ་ཁྲིམས་ཟེར་ན་འགྲོ་ལུགས་ཅིག་རེད་བ། ཚུལ་དང་ལྡན་པའི་འགྲོ་ལུགས་དེ་ག་རེ་ཟེར་ན། དང་པོ། ག་རེ་བྱེད་དགོས་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་འདུག་བ། སྤྱོད་པ་ངན་པ་ཚང་མ་བཀག་ཡས་དེ། དེ་ཚུལ་དང་ལྡན་པ་རེད་བ། དཔེར་ན་ཐ་མག་མ་འཐུང་ཡས། ཆང་མ་འཐུང་ཡས། མི་མ་བསད་ཡས། ད་འདྲ་མི་འདྲ་ག་རེ་ཡོད་རེད་བ། ཅིག་སོ་སོ་ལ་གནོད་ཡས། གཞན་ལ་གནོད་ཡས། འགྲོ་སོང་འཕྲོ་བརླག་འགྲོ་ཡས། ད་དེ་ཚོ་རིགས་དེ་བཀག་ནས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ད་ཁོ་ཡག་པོ་རེད་དེ། དེ་ཙམ་གྱིས་འགྲིག་གི་མ་རེད་བ། ངན་པ་དེ་བཀག་པ་གཅིག་པུ་ཡག་ག་དེ་བྱེད་དགོས་ཡོད་རེད་བ། བྱས་ཙང་དགེ་བ་ཆོས་སྡུད་ཟེར་དུས་དགེ་བའི་ཆོས་དེ་ཚོ་ད་ཡར་བསགས་དགོས་རེད། སྡུད་དགོས་རེད་ཟེར་ན་gather བྱེད་དགོས་རེད། collect བྱེད་དགོས་རེད་ཟེར། དེ་ཚོ་བསགས་དགོས་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཤུགས་ཆེ་རུ་གཏང་དགོས་རེད་ཟེར། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཚུལ་ཁྲིམས་དེ། དེ་གཉིས་ཀ་ཡག་པོ་རེད་དེ། ཡིན་ན་དེ་སོ་སོ་གཅིག་པུ་དོན་དག་མ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། ཐ་མ་ཐ་མ་དེ་རང་གཅིག་པུ་བསམ་བློ་མ་བཏང་བྱས་ནས་སེམས་ཅན་ཐམས་ཅད་ལ་ཕན་ཡོན་དོན་དག་ལ་བྱེད་དགོས་རེད་ཟེར་དུས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་འདུག་བ། འོ་དེ་དེ་གཞི་མ་རེད། དེ་འདྲས་ཀྱི་སྤྱོད་པ་ཅིག་རང་གི་ཉེས་སྤྱོད་སྡོམ་པ། ཡང་ནི་གཞན་ལ་ཡང་ནི་ག་རེ་ཟེར། ད་དགེ་བའི་ཆོས་དེ་ཚོ་སྡུད་པ། ཡང་ནི་གཞན་ལ་ཕན་ཐོགས་བྱེད་པ། དེ་འདྲའི་བསམ་བློ་ཅིག་ཡོད་ན་ད་བསམ་བློ་དེ་འཁྲུག་གི་མ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་དབང་དུ་འགྲོ་གི་མ་རེད་བ། མ་འགྲོ་བ་ཡིན་ཙང་སེམས་འདི་གཙང་མ་ཅིག་བསྡད་ཀྱི་རེད་བ། གཙང་མ་ཅིག་བསྡད་པ། ཚུལ་ཁྲིམས་ལ་སཾ་སྐྲྀཏ་སྐད་ལ་ཤི་ལ་ཟེར་བ་རེད། ཤི་ལ་ཟེར་དུས་གཙང་མ། སེམས་དེ་གཙང་མ་དྭངས་མ། རྙོག་པ་མེད་པ། དེ་འདྲས་བྱུང་དུས་གཞི་ནས་རིག་པ་སྒྲིམ་ཐུབ་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་ཟེར། དཔེར་ན་ཁོང་ཁྲོ་ཟ་བསྡད་པའི་སྐབས་ལ་རིག་པ་སྒྲིམ་ཐུབ་ཀྱི་མ་རེད་བ། འོ་བྱས་ཙང་ཁོ་འཁྲུག་བསྡད་ཡོད་རེད། དཔེར་ན་ཆུ་འདྲ་བྱས་ན་ཆུ་དེ་འདུག་སེ་ཁོལ་བསྡད་དུས། དེ་ན་ང་ཚོ་གདོང་འདུག་སེ་མ་བལྟས་པ་ན་གདོང་མཐོང་གི་མི་འདུག་བ། གདོང་འདི་མཐོང་ན་གང་ཅི་ཁ་སྣ་བུག་ཚང་མ་ཀྱོག་ཀྱོག་བྱས་ཏེ་དེ་འདྲ་ཞིག་མཐོང་གི་འདུག་བ། ཆུ་འདི་དེ་འདྲའི་ཁོལ་བསྡད་པ་མ་ཡིན་གྱི་ལྷོད་ལྷོད་བསྡད་དུས་ནི་མ་བལྟས་ན་གཟུགས་བརྙན་ཤར་གི་འདུག་བ། གསལ་པོ་ཤར་གི་འདུག་བ། འོ་དེ་ནང་བཞིན་དེ་འདྲས་ཀྱི་ཚུལ་ཁྲིམས་འདི་ཡག་པོ་ཅིག་ཡོད་ན་ཨ་ནི་རིག་པ་སྒྲིམ་ཐུབ་ཀྱི་རེད། ཆོས་ཀྱི་སློབ་སྦྱོང་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་རིག་པ་སྒྲིམ་ཡས་འདི་ཡང་ག་ལེ་ག་ལེ་རྩལ་ཆེ་རུ་ཕྱིན་དུས་ཨ་ནི་རིག་པ་སྒྲིམ་པ་གང་ཞིག་ལ་ཨ་ནི་དཔྱད་པ་བྱས་ནས། གནས་སྐབས་ང་ལ་ག་རེ་ཕན་གྱི་འདུག་ཕུགས་ང་ལ་ག་རེ་ཕན་གྱི་འདུག་གནས་སྐབས་གཞན་ལ་ག་རེ་ཕན་གྱི་འདུག་ཕུགས་གཞན་ལ་ག་རེ་ཕན་གྱི་འདུག་ཟེར་ནས་རེ་བ་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་བཏང་ཡོང་དུས། རེད་བ། དེ་བྱས་ཏེ་ད་ཤེས་རབ་ཀྱི་དཔྱད་པ་བྱེད་དགོས་རེད་ཟེར། དེ་ཟེར་དུས་ད་སངས་རྒྱས་ཀྱི་གསུང་རེད། གཅིག་གིས་གཅིག་གི་ལབ་རེད། དེ་ཙམ་མ་ཡིན་པ་བྱས་ནས་སོ་སོ་གིས་ད་ཀླད་པ་བེད་སྤྱོད་བཏང་ནས་དཔྱད་པ་བྱས་ནས་ཨ་ནི་ལམ་དེ་བཙལ་དགོས་རེད་ཟེར། ད་དེ་འདྲས་ཀྱི་སྒང་འགྲོ་དགོས་རེད། རེད་བ། ལགས་སོ། དེ་ནས་ང་ཚོ་ནམ་རྒྱུན་ད་བཤད་སྟངས་གཅིག་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལོ་5000གནས་ཀྱི་རེད། འོ་དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་དངོས་སུ་ལུང་བསྟན་གནང་ཡོད་རེད་ཟེར་ཡ་ཅིག་བཤད་ཚུལ་ཞིག་འདུག། དེ་དངོས་སུ་ལུང་བསྟན་གནང་ཡོད་པ་དེ་ནི་དགེ་བཤེས་ལགས་ངོས་ནས་མཇལ་མྱོང་ཡོད་ན། ད་དེ་འདྲའི་ལུང་བསྟན་ཅིག་ཡོད་རེད། ལགས་སོ། རེད་བ། མ་འོངས་པ་ལ་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་རེད་ཟེར་རེད་བ། ལགས་སོ། རེད་བ། སངས་རྒྱས་བསྟན་པ་གཅིག་མ་འཇིག་ནས་ཡང་གཞན་པ་གཅིག་གིས་ཨ་ནི་ཚེ་ལོ་100པ་ལ་མར་སླེབས་འགྲོ་ཡས་དང་དེ་འདྲའི་གི་དེ་ལུང་བསྟན་ཡོད་རེད། ལགས་སོ། ཡོད་རེད། ད་དེ་གི་ལུང་བསྟན་ཡོད་མེད་ལ་མ་ལྟོས་པར་སྤྱིར་བཏང་ང་ཚོ་འདུག་བརྟག་དཔྱད་བྱས་པ་ཡིན་ན། ད་ཆོས་ལ་དོན་གཉེར་བྱེད་མཁན་དེ་སྐྱོ་རུ་སྐྱོ་རུ་མ་གཏོགས་ཡག་ཏུ་འགྲོ་གི་ཁག་པོ་རེད་འདུག་བ། རེད་བ། ག་རེ་ཟེར་ན་ཕྱི་ལོགས་ཀྱི་རྣམ་གཡེང་གི་ཁྲ་ཁྲ་ཟིང་ཟིང་འཛམ་བུ་གླིང་འདི་ལ་ད་དཔེ་འཁྲུག་རུ་འཁྲུག་རུ་མ་གཏོགས་འགྲོ་ཡ་མི་འདུག་བ། དེ་འདྲ་ཡོང་དུས་དེ་འདྲས་ཀྱི་ཁོར་ཡུག་གཅིག་ནང་ལོགས་ལ་ཨེ་ནས་ཅིག་ངེས་འབྱུང་དང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དང་དེ་ཚོ་སྐྱེ་ད་དཔེ་ཁག་པོ་རེད་བ། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བའོ་ཟེར་ཡོད་བ། མཛོད་གནས་ནང་ལ། ཕྲ་རྒྱས་སྤང་བ་མ་ཡིན་ཟེར་དུས་ཉོན་མོངས་སྤངས་ཡོད་མ་རེད། ཡོད་ཡོད་པ་རེད་ཁོ་ལ། ད་ཉོན་མོངས་ཡོད་པ་གང་ཡོད་ན་ཡང་ཁོར་ཡུག་དེ་ལ་ཉོན་མོངས་སྐྱེ་ཡས་ཀྱི་རྒྱུ་མཚན་ཞེ་དྲག་མེད་ན། ཡང་དྲག་གི་རེད་བ་ཁོ། ད་ནང་ལོགས་ལ་ཉོན་མོངས་ཡོད་ཡོད་པ་ཅིག་ལ་ཨ་ནི་ཕྱི་ལོགས་ནས་ཅ་ལག་སྙིང་རྗེ་ཞིག་མཐོང་ཡོད་ན་ལམ་སང་དེ་ལ་ཆགས་པ་སྐྱེ་ཡོང་གི་རེད་བ། རེད་བ། ཁོང་ཁྲོ་ཟ་ཡས་ཀྱི་ཅིག་མཐོང་སོང་ན་དེ་ལ་སྡང་བ་སྐྱེ་ཡོང་གི་རེད་བ། འོ་བྱས་ན་ཡུལ་ནི་ཉེ་བར་ཕྲ་རྒྱས་སྤང་བ་མ་ཡིན་དང་། སོ་སོ་ཉོན་མོངས་མ་སྤངས་གང་ཞིག་ལ་ཡུལ་དེ་ཚང་བ་ཡོད་རེད། འདོད་ཆགས་ཁོང་ཁྲོ་སྐྱེ་ཡས་ཀྱི། རེད་བ། ཨེ་ནི། འདོད་ཆགས་ཁོང་ཁྲོ་སྐྱེ་ཡས་ཀྱི་མཐུན་རྐྱེན་ཡོད་ན་ཡང་སོ་སོ་སེམས་ལ་དབང་བསྒྱུར་ནས་དགའ་རོགས་བྱས་ནས་ཚུལ་བཞིན་མ་ཡིན་པའི་ཡིད་བྱེད། Improper way of thinking ཟེར་དོ། དེ་བྱེད་མ་བཅུག་པའི་ནུས་པ་ཅིག་ཡོད་ན་ཡང་འགྲིག་རེད་བ། དེ་ཡོད་མ་རེད། ཚུལ་བཞིན་མ་ཡིན་ཡིད་བྱེད་ཡོད་ཡོད་པ་རེད། དེ་ཡིན་དུས་ཉོན་མོངས་སྐྱེ་ཡས་ཀྱི་ཉོན་མོངས་རྒྱུ་ནི་ཚང་བ་ཟེར་ཉོན་མོངས་ཚང་མ་སྐྱེ་ཆོག་ཆོག་དྲག་འདུག་བ། འོ་དེ་ཁག་པོ་ཡོད་རེད། དེ་འབད་རྩོལ་དམིགས་བསལ་མ་བྱས་ན། ང་ཚོ་སྐྱེ་བ་མང་པོ་ནས་ད་ཉོན་མོངས་པའི་རིགས་དེ་ལ་གོམས་བསྡད་ཡོད་རེད་ཟེར་གོ་རེད་བ། ད་དེ་ཡིན་དང་མིན་ང་ཚོ་སོ་སོ་བསམ་བློ་བཏང་བ་ཡིན་ན་ཡང་ཅིག་ཁོང་ཁྲོ་ཟ་ཡས་དང་ང་རྒྱལ་སྐྱེ་ཡས་དང་ང་དང་ང་ཟེར་དེ་ཚོ་ལས་སླ་འདུག་བ། ལམ་སང་ལམ་སང་ཡོང་གི་འདུག་བ། ད་སྙིང་རྗེ་དང་བྱང་སེམས་དང་བཟོད་བསྲན་སྒོམ་ཟེར་ན་དཔེ་ཆ་ལྟ་ཁ་ཚིག་བྱས་ན་ཡང་ལས་སླ་པོ་ཅིག་མི་འདུག་བ། བྱས་ཙང་ཁོ་གང་ལ་གོམས་ཡོད་པ་དེ་ཧ་གོ་གི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་སྒོམ་ཟེར་དེ་ཡང་གོམས་དགོས་རེད། གོམས་འདྲིས་བསྟེན་དགོས་རེད། ག་རེ་ལ་གོམས་འདྲིས་བསྟེན་དགོས་རེད། ཉོན་མོངས་ལ་གོམས་འདྲིས་བསྟེན་དགོས་མ་རེད། ཉོན་མོངས་ལ་གོམས་འདྲིས་ཆེན་པོ་ཡོད་རེད། སྒོམ་ཆེན་རེད། ད་ག་རེ་ལ་གོམས་དགོས་རེད་ཟེར་ན་དགེ་བའི་ཆོས་ལ་གོམས་པ། དེ་འདྲ་ཅིག་ལ་གོམས་ཟེར་དགོས་རེད་བ། ལགས་སོ། ཨ་ནི་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལོ་5000་གནས་ཀྱི་རེད་ཟེར་ལུང་བསྟན་གལ་སྲིད་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་ལྟའི་ཁ་ཅིག་གིས་ཡང་སངས་རྒྱས་ཀྱི་བསྟན་པ་ཆགས་འཇིག་གི་མཚམས་ཆགས་དང་འཇིག་གི་དེ་འདྲའི་གི་མཚམས་ལ་སླེབས་འདུག་རེད་ཟེར་ཁ་ཅིག་ཡང་སེམས་ཁྲལ་བྱེད་མཁན་འདྲ་བོ་ཡོད་ར། ད་དངོས་གནས་བྱས་ན་སངས་རྒྱས་ཀྱིས་ལོ་5000་གནས་ཀྱི་རེད་ཟེར་ལུང་བསྟན་གནང་ཚར་དུས། མ་རེད་དེ། ངས་དེ་ད་ལྟ་འདི་ཤེས་དེ་དེ་འདྲ་ཅིག་ངས་རབ་རོབ་ཅིག་གོ་མྱོང་། ཏག་ཏག་ཅིག་འདི་ཤེས་ཡ་མི་འདུག་སྟེ། ག་རེ་ཡིན་ན་མིན་ན་བསྟན་པ་ཟེར་མཁན་དེ་སོ་སོའི་རྒྱུད་ལ་དགོས་རེད་བ། རེད་བ། སྤྱིར་བསྟན་པ་འཇིག་གི་ཡོད་ན་གནས་ཀྱི་ཡོད་ན་དེ་ཅིག་བཤད་ཁག་པོ་རེད་དེ། བསྟན་པ་སོ་སོ་རང་རྒྱུད་ལ་གནས་མི་གནས་དེ་སོ་སོ་ལག་པ་ལ་ཡོད་རེད་བ། བྱེད་དུས་དེ་དུས་ཚོད་དེ་འདྲ་ཅིག་སླེབས་རེད། ད་ཁྱོན་ནས་གནས་མ་ཐུབ་ཟེར་དེ་དེ་ཁག་པོ་མིན་ན་བསམ་གྱི་འདུག་རེད་བ། དེ་སོ་སོའི་ངོས་ནས་ག་རེ་ཟེར་དགོས་རེད། དཔེར་ན་སྐྱེས་བུ་དམ་པ་དེ་འདྲ་ཡོད་རེད། གནས་ག་འདྲ་ཅིག་ཕྱིན་པ་ཡིན་ན། ཁོ་སོ་སོ་གི་ཉམས་ལེན་བྱས་ཏེ་ཏག་ཏག་བྱས་ནས་འགྲོ་བསྡད་མཁན་དེ་འདྲ། རྒྱལ་ས་ཆེན་པོ་གཅིག་ལ་བསྡད་ཀྱི་ཡོད་ན་འདྲ་རེད་བ། ག་རེ་སྤྱོད་འཇུག་ནང་ལ་ཚིག་གཅིག་ཡོད་པ། སྤྱོད་པ་དེ་འདྲའི་འཁྱེར་ཐུབ་པ་ཡིན་ན་མང་ཚོགས་དཀྱིལ་ལ་བསྡད་ཀྱི་ཡོད་ན་འདྲ། བུད་མེད་ཁྲོད་ལ་བསྡད་ཀྱི་ཡོད་ན་འདྲ། སྡོམ་བརྩོན་བསྟན་པ་ཉམས་མི་འགྱུར་ཟེར་བཞག་པ། འོ་འདི། བྱས་ཙང་འདི་ལྟར་ནང་ལོགས་ཀྱི་བསམ་བློ་བཏང་སྟངས་འདི་ཡག་པོ་བྱས་ན་ངས་འདི་བསྟན་པ་རྒྱས་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ད་སོ་སོ་རག་ལས་རེད་བ། དེ་ནས་ང་ཚོ་ནམ་རྒྱུན་ད་ག་རེ་ཞུ་དགོས་རེད། དུག་གསུམ་ཟེར་ཡ་ཅིག་ཡོད་ར། ཨ་ནི་འདོད་ཆགས་ཁོང་ཁྲོ་དེ་ག་རེ་ཟེར་ད་དུག་གསུམ་ལབ་ཡ་ཅིག་ཡོད་ར། འདོད་ཆགས་ཁོང་ཁྲོ་ཨ་ནི་ང་རྒྱལ། གཏི་མུག་འདོད་ཆགས་ཁོང་ཁྲོ། ཞེ་སྡང་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་གས་དེ་ང་ཚོ་སླེབས་ཆོག་ཆོག་འདྲ་བོ་ཅིག་ཡོད་ར། རེད་ཡོད་རེད་བ། ལམ་སང་སླེབས་ཆོག་ཆོག་འདྲ་བོ་ཅིག་རེད། དེ་མ་སླེབས་ཡ་ལ་ཡ་ད་ཁ་ཡོད་ལག་ཡོད་ཁོ་རང་ཉམས་ལེན་འདྲ་བོ་ག་འདྲ་འདྲ་བོ་བྱས་ཡོད་ན་སྟབས་བདེ་པོ་འདྲ་བོ། དེ་ཚོ་ལས་སླ་པོ་ཡོད་མ་རེད། གང་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དང་དེ་ལ་སོགས་པའི་ཉོན་མོངས་དེ་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སྐྱེ་བ་མང་པོ་ནས་གོམས་བསྡད་ཡོད་རེད་བ། ཨིན་ཇི་སྐད་མ་བཟོས་ན་ཨེ་ཌིག་ཊེཌ་རེད་བ། ལགས་སོ། དཔེར་ན་ཐ་མག་ལ་སྐྱག་ལངས་ཤོར་ཚར་མཁན་ཅིག་ཐ་མག་སྤངས་ཟེར་ན་སྤང་ཐུབ་མི་འདུག་ལས་སླ་པོ། གང་ཟེར་ན་ཁོ་སྐྱག་ལངས་ཤོར་ཚར་རེད། ཀླད་པ་གིས་ཁྱི་ཤོར་ལ་ཡོང་གི་རེད། ལུས་ཀྱིས་ཁྱི་ཤོར་ལ་ཡོང་གི་རེད། དཔེར་ན་ཁ་ལག་འདྲ་བྱས་ན་ང་ཚོ་མ་ཟས་བསྡད་ཐུབ་མི་འདུག་བ། ལགས་སོ། འོ་བྱས་ཙང་ཁྱི་ཤི་ཟེར་ཡོང་གི་འདུག་བ། ལགས་སོ། འོ་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་བྱེད་དུས་འདོད་ཆགས་ཞེ་སྡང་ག་རེ་ཟེར་དགོས་རེད། དེ་ལས་སླ་པོ་ཅིག་སྤང་ཡས་ཅིག་ཡོད་མ་རེད་བ། ལགས་སོ། ད་ཡིན་ན་ཡང་ལས་སླ་པོ་སྤང་ཡས་མེད་པའི་རྒྱུ་མཚན་དུ་བྱས་ནས་རྩ་ནས་སྤང་མ་ཐུབ་ཟེར་ཡས་ཡོད་མ་རེད་བ། བྱས་ཙང་ད་གལ་ཆེ་ཤོས་ག་རེ་ཞིག་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དེ་དག་གིས་སོ་སོར་གནོད་ཚབས་གནོད་པ་ག་ཚད་ཅིག་སྐྱེལ་གྱི་ཡོད་མེད་དེ་ཡག་པོ་བསམ་བློ་བཏང་དགོས་རེད། ལགས་སོ། དེ་གནོད་པ་ཤུགས་ཆེན་པོ་སྐྱེལ་གྱི་ཡོད་དེ་ཧ་གོ་ན་ཨ་ནི་ག་ལེ་ག་ལེ་ཁོ་དང་ཏོག་ཙམ་སྦྱིན་བདག་མ་བྱུང་ན་ཡང་ཁོ་དང་ཏོག་ཙམ་ཐག་རིང་སུ་བསྡད་ཡས་ཀྱི། ལགས་སོ། འདོད་ཆགས་ཐག་རིང་སུ་ཞེ་སྡང་དང་ཐག་རིང་སུ་གཏི་མུག་དང་ཐག་རིང་སུ་འབད་བརྩོན་བྱེད་འབད་བརྩོན་བྱེད་ནི་ག་ལེ་ག་ལེ་དཔེ་ཐག་རིང་པོ་རིམ་པས་རིམ་པས་སྤང་ཐུབ་ཡས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་མིང་ཁོ་རང་དུག་གསུམ་ཟེར་ལབ་འདུག་བ། ལགས་སོ། བྱས་ཙང་ང་ཚོ་དེ་དུག་ཡིན་ན་དཔེར་ན་ད་ཁྱོད་རང་ང་ཆུ་ཅིག་སྤྲད་སོང་ང་། འདི་ནང་ལ་ཁྱོད་རང་གིས་ཆུ་སྤྲད་ཚར་བའི་རྗེས་ལ་ཁྱོད་རང་ངོས་ནས་ངའི་མིག་མཐོང་ས་ཁོ་རང་པེ་ཀེ་ཊི་ཅིག་ཁ་ཕྱེ་ནས་པོའི་ཟན་ཟེར་གྱི་དུག་ཟེར་རྒྱུ་ཅིག་འདི་ནང་བླུགས་སོང་ན། ཁྱོད་རང་ང་ཁ་སྙན་པོ་འཇམ་མདོག་ག་འདྲ་བཤད་ན་ངས་དེ་འཐུང་གི་མ་རེད་བ། གང་ཟེར་འདི་ངས་དུག་ཡིན་པ་ཧ་གོ་གི་རེད་བ། ལགས་སོ། བྱས་ཙང་ད་ཁོང་ཁྲོ་མ་བྱེད་ཞེ་སྡང་མ་བྱེད་འདོད་ཆགས་མ་བྱེད་དེ་ཚོ་དུག་རེད་ལབ་ན་ང་ཚོ་འོང་རེད་འོང་རེད་ལབ་ནས་སྐྱེ་གི་རེད་བ། བྱས་ཙང་ཁོ་དུག་ཡིན་པ་ངོ་ཁོ་རང་འཕྲོད་གི་མ་རེད་ང་ཚོ། འདི་དུག་དེ་ང་ཚོ་ངོ་འཕྲོད་ཀྱི་རེད། འདི་བྱས་ན་ང་ཤི་གི་རེད་བསམ་གྱི་ཡོད་རེད། ལགས་སོ། ད་བྱས་ཙང་འདི་དུག་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དཔེར་ན་འདོད་ཆགས་དུག་ཡིན་སྟངས་ག་རེ་རེད། རེད་བ། འདོད་ཆགས་ལ་བརྟེན་ནས་དེང་སང་འཛམ་བུ་གླིང་མི་ཚང་མ་ཞེ་པོ་བྲེལ་བ་བྱས་ནས་I am busy ཟེར་རྒྱུག་གི་ཡོད་རེད་བ་ཚང་མ། འདི་ག་རེ་རེད། འདོད་ཆགས་དབང་གིས་རྒྱུག་གི་ཡོད་རེད། གཞན་དག་ག་གེ་མ་རེད། ང་འདི་དགོས་འདི་དགོས་འདི་དགོས་ཟེར་ད་དགོས་རེད། དགོས་དགོས་རྐྱང་རྐྱང་རེད། དགོས་ཟེར་དུས་ཚོད་ཚང་མ་ད་ཤོབ་ནས་མོལ་དང་དུས་ཚང་མ་ནང་འདུག་ག་ཨ་ནི་སོ་སོ་དེ་གི་དཔེ་དེ་ཆགས་པ་དེ་ཡོད་པ་བྱས་ནས་ཡུལ་དེ་ད་ཅི་ལབ་པ་ནང་བཞིན་མཐོང་ཡོང་དུས་ཨ་ནི་ད་དེ་དགོས་ཀྱི་ཡོད་རེད། ད་དེ་དགོས་དུས་ཡང་དགོས་པ་ཙམ་གྱིས་ཀྱི་རག་མ་རེད་བ། ཡང་དངུལ་དགོས་རེད་བ། ད་དངུལ་མེད་དུས་ད་ཡང་ཁོ་དགོས་ཀྱི་ཡོད་རེད། དངུལ་ཡོད་མ་རེད། ད་ཡང་དངུལ་བསགས་ཡ་ཆེད་དུ་བོང་གུ་ནང་བཞིན་ལས་ཀ་བྱེད་དགོས་རེད་བ། ནུབ་ཕྱོགས་པ་དེ་ཚོ་རྒྱུག་དེ་དེ་རེད། གཞན་དག་གང་ཡང་མ་རེད། བྱས་ཙང་རྒྱུག་དགོས་འདུག་བ། དེ་རྒྱུག་བཅུག་གིན་དེ་ཁོས་རྒྱུག་བཅུག་འདུག་བ། ད་ག་ནང་བཞིན་དཔེར་ན་ཞེ་སྡང་བཟོ་འདྲ་ཡོད་ན་ད་འཛམ་བུ་གླིང་ནང་ལ་དེང་སང་དམག་འཁྲུག་བྱས་ནས་ག་ཚད་ཙམ་བསད་ཀྱི་འདུག་དེ་ཚོ་ཞེ་སྡང་མ་དགའ་བྱས་ནས་ཁོ་དང་ང་ཟེར་ལབ་ནས་ཨ་ནི་བྱས་ནས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་ཡོང་ས་དེ་མ་ཤེས་ནས་གཏི་མུག་མ་ཤེས་ནས་མ་ཤེས་ནས་ག་རེ་རེད་ཟེར་ན་དཔེར་ན་དམག་འཐབ་བྱས་ནས་མི་མང་པོ་བསད་དེ་བཟོ་འདྲ་བྱས་ན་མ་ཤེས་པ་འདི་རེད་མ་གཏོགས་ཤེས་མཁན་ཅིག་ཡིན་ན་ཨ་ནི་སྤྱོད་འཇུག་དང་དེ་ཚོ་ནང་ལ་འདུག་བ། མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད། ད་དེ་ཙམ་ཤེས་ཀྱི་ཡོད་མ་རེད་བ། ཁོ་མ་བསད་ན་ཤི་གི་མེད་པ་འདྲ་བོ་ཞིག་དངོས་གནས་ཚུལ་བྱས་ན་མི་ག་ཚད་མ་དགོས་ག་ཚད་བསྡད་ན་ལོ་100ཙམ་བསྡད་ཡོང་དེ་ལ་བསྡད་ཀྱི་མ་རེད་བ། ཤི་འགྲོ་གི་རེད་བ། ད་ལྟ་དཔོན་པོ་སྤྱོད་པ་ངན་པ་བྱེད་མཁན་མང་པོ་འདི་ཚོ་ཤི་འགྲོ་གི་རེད་བ། ལོ་ཁ་ཤས་ནང་ལ། འོ་དེ་བྱེད་དུས་དེ་བསད་དགོས་མ་རེད་ཟེར་གྱི་རེད་བ། ང་ཚོ་དཔེ་ཆ་ནང་ལ་ཡིན་ན་དེ་བདེན་པ་རེད་འདུག་བ། འོ་བྱས་ཙང་དེ་མ་ཤེས་པ་ཡིན་དུས་ད་ཕར་ཕྱོགས་དེ་རང་རྒྱལ་ཁ་ཐོབ་ནས་རྒྱུན་རིང་པོ་དེ་ཕར་ཕྱོགས་ཕམ་ཁ་བཟོས་ནས་མེད་པ་བཟོ་ཡ་དེ་འདྲའི་བསམ་བློ་བཏང་ནས་རང་རྒྱལ་གཞན་ཕམ་གྱི་དབང་ལ་འགྲོ་བསྡད་ཀྱི་འདུག་བ། ད་འདོད་ཆགས་དབང་གིས་གཅིག་དགོས་གཉིས་དགོས་ཟེར་ལབ་ནས་ས་སྔོག་གཏེར་ཁ་སྔོག་ཤིང་བཅད་དེ་འདྲ་བྱས་ནས་ད་ཁོར་ཡུག་ཚང་མ་འབག་བཙོག་ཆགས་ནས། ད་རྒྱལ་ས་ཆེ་ས་དཔེ་དེ་ལྡི་ལི་བཟོ་འདྲ་དང་པེ་ཅིང་བཟོ་འདྲ་དང་རེད་བ། ད་འཛམ་བུ་གླིང་ལ་རྒྱལ་ས་ཆེ་ས་མང་པོ་ཞེ་པོ་ཅིག་ནང་ལ་ད་རླུང་བཙོག་པ་ཆུ་བཙོག་པ་དེ་འདྲ་ཆགས་བསྡད་ཀྱི་འདུག་བ། འོ་དེ་ཚང་མ་འདོད་ཆགས་དབང་གིས་རེད་བ། འོ་དེ་འདྲ་རེད། འོ་ད་དུས་ཚོད་བསམ་བློ་ཡག་པོ་བཏང་ནས་འདི་ག་ཚོད་ཟེར་མནོ་ཚོད་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་རེད་ད། བདེ་སྐྱིད་དགོས་ཟེར་ལབ་ག་བྱེད་ཀྱི་རེད་བ་ཡ། དགོས་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དོན་དམ་པའི་གི་བདེ་སྐྱིད་རྩ་ཆེན་པོ་ཡིན་པ་དང་འདི་སེམས་གཏིང་ནས་ཡོང་དགོས་པ་ང་ཚོ་ངོ་འཕྲོད་ཀྱི་མེད་རེད་བ། འཕྲོད་ཀྱི་མེད་དེ་དགོས་དགོས་ཟེར་ག་བྱེད་རེད་མ་གཏོགས་གི་བྱེད་ཡས་དེ་ཕྱིན་ཅི་ལོག་ཅིག་བྱས་བཞག་པ་རེད་བ། བྱས་ཙང་འདི་ཡག་པོ་མགོ་ཚོས་སོང་ན། ཨ་ནི་ཁོ་དངོས་གནས་བདེ་སྐྱིད་སྒྲུབ་ཡས་ཀྱི་ད་རྒྱུ་དང་རྐྱེན་དེ་ཚོ་རྗེས་ལ་འགྲོ་གི་རེད་མ་གཏོགས་གི། རེད་བ། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དང་རྐྱེན་གྱི་རྗེས་ལ་འཇུག་གི་མ་རེད་བ། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན་དེ་རེད་འདུག་བ། དེ་མ་ཤེས་དབང་གིས་རེད་བ། དེ་ཆགས་བྱུང་། ལགས་སོ། ནས་ད་ཁ་སང་དེ་ད་ལྟ་ཆོས་བརྒྱུད་རིས་སུ་མ་ཆད་པའི་བགྲོ་གླེང་འདིའི་ནང་ལོགས་རྒན་གྱིས་ད་ལྟ་བཀའ་འདྲི་གནང་རྒྱུ་དེ་འདྲས་བཀའ་འདྲི་གནང་ཡིན་ན་ད་ལན་རྒྱབ་དེ་ལན་ཕར་གསུང་ཡིན་ན་ངས་གསལ་པོ་དྲན་མ་སོང་། ཡིན་ནའི་བཀའ་ལན་གནང་རྒྱུ་ཞིག་འདུག་དེ་གསུང་རྒྱུ་ཞིག་འདུག་དེ་ངས་ཅིག་ཞུ་ཆོག་པ་བྱེད། ཨ་ནི་རྒན་གྱིས་ད་ལྟ་ང་ཚོ་བོད་པ་གི་ད་ཨ་ནི་ག་རེ་ཟེར་དུག་གསུམ་དེ་ཚོ་ད་བོད་པ་དང་ནང་པ་སངས་རྒྱས་པ་བྱས་ན་དེ་ཚོ་དུག་གསུམ་བརྩི་དགོས་རེད། ཡིན་ནའི་ཕྱི་རྒྱལ་དེ་ཚོ་དེ་དུག་བརྩི་དགོས་མ་རེད། དཔེར་ན་ག་རེ་ཟེར་འདོད་ཆགས་འདྲ་པོ་ཆ་བཞག་པ་ཡིན་ན་ད་ང་ཚོ་ང་རང་ཚོ་བོད་པས་བཤད་པ་ཡིན་ན་ག་རེ་ཟེར་དགོས་རེད། ད་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་དགོས་རེད་ཅེས་མང་པོ་ཅིག་ལབ་དགོས་ར། སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་འཛིན་པ་ལ་ཨ་ནི་མི་རབས་གསར་པ་དགོས་ར། མི་རབས་གསར་པ་ཡོང་པ་ལ་འདོད་ཆགས་མེད་ན་ཡོང་ཤེས་མ་རེད་ལབ་ཡ་ཆོག་རེད་རེད། དེ་མ་རེད་ལབ་ཡ་ནི་ཅི་མི་འདུག་ང་དེ་བསམ་བློ་བཏང་ཆེད་དུ་ལབ་ཀྱི་ཡོད་རེད། དེ་དུས་ངས་གསལ་པོ་བྱས་ནས་ལབ་ཡིན། ད་ད་ལྟ་ང་ཚོ་རྩོད་བྱེད་དེ་དག་དངོས་གནས་ཆོས་ཉམས་ལེན་ཚུལ་བཞིན་སྒྲུབ་ཡས་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེ་འགྲིག་བསྡད་ཡོད་རེད། འགྲིག་ཡོད་མ་རེད་ངས་ཟེར་གོ་མ་རེད། ཡིན་ན་ང་ཚོ་གཞན་དག་གིས་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་ཤེས་ཡས་གལ་ཆེན་པོ་རེད་ཤག་ང་ཚོ་མཚམས་མཚམས་སོ་སོ་དེ་རྐྱང་རྐྱང་མ་གཏོགས་ཀྱི་ང་ཚོ་བྲག་ཕུག་ནང་བསྡད་དེ་ཡོད་མ་རེད་བ། ཚང་མ་འཛམ་བུ་གླིང་གི་སྤྱི་ཚོགས་ནང་བསྡད་དེ་ཡོད་རེད་བ། བྲག་ཕུག་ནང་བསྡད་དེ་ཡོད་ན་ཨ་ནི་གཞན་དག་སྐོར་ཞེ་དྲག་བསམ་བློ་བཏང་དགོས་མ་རེད་བ། རེད་བ། ད་ང་ཚོ་མི་དཀྱུས་མ་ཕར་བཞག་ནས་ད་དགེ་འདུན་པ་སྐྱ་སེར་ཅིག་ག་རེ་ཟེར་གྲྭ་པ་འདྲ་ཅིག་ཡིན་ན་ཡང་བཙུན་མ་འདྲ་ཅིག་ཡིན་ན་ཡང་མིའི་སྤྱི་ཚོགས་ནང་བསྡད་དེ་ཡོད་རེད་བ། འདུག་དུས་དེ་མིའི་སྤྱི་ཚོགས་ཀྱི་ཁོར་ཡུག་ག་འདྲས་ཅིག་འདུག་གནས་སྟངས་ག་འདྲས་ཅིག་འདུག་བསམ་བློ་ག་འདྲས་བཏང་གི་འདུག་ཚན་རིག་པས་ག་འདྲས་ལབ་ཀྱི་འདུག་ཚུལ་ཤེས་གལ་ཆེན་པོ་འདུག་བ། འོ་འདི་ངས་དེ་ཤེས་གལ་ཆེ་འདུག་ད་མང་པོ་ཅིག་ཏུ་ཤེས་ཀྱི་ཡོད་རེད་དེ། ཤེས་ཀྱི་ཡོད་ཀྱི་རེད་དེ། དེ་ད་ཁོང་ཚོ་དེ་དགེ་བཤེས་དང་ཁོང་ད་བགྲོ་གླེང་ལ་ཕེབས་མཁན་རྣམ་པ་ཚོས་ཏོག་ཙམ་དོ་སྣང་བྱེད་ཡ་ཆེད་དུ། ང་ཚོ་ད་ལྟ་འདོད་ཆགས་ཞེ་སྡང་དེ་ཚོ་སྐྱོན་རེད་མི་དགེ་བ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་དེ། ཚན་རིག་པ་དེ་ཚོ་གིས་དེ་ཚོ་སྡུག་ཅག་རེད་ཟེར་ལབ་ཀྱི་ཡོད་མ་རེད་ད། དཔེ་མཚོན་ཆ་བཞག་ན་འདོད་ཆགས་མེད་ན་ཁོ་ད་ཁ་ཐུག་ཞུ་བ་ཡིན་ན་འཁྲིག་པ་བྱེད་ཡ་དེ་ཚོ་ཡོང་མ་རེད། ཕོ་མོ་འདུ་ཡ་དེ་ཚོ་ཡོང་མ་རེད། དེ་མ་བྱུང་ན་མི་རབས་རྗེས་མ་མེད་པ་ཆགས་ཚར་སོང་བ། མི་རབས་རྗེས་མ་མེད་པ་ཆགས་ན་བྱང་ཆུབ་སེམས་ཕར་བཞག་བྱང་ཆུབ་སེམས་དཔའ་ད་དེ་ག་གཅིག་ག་ཡོང་ཡ་མི་འདུག་བ། དྲང་པོ་བཤད་ན། འོ་འདི་རེད། ཨེ་ནས་ད་ག་ནང་བཞིན་གྱི་དེ་ཁོང་ཁྲོ་ཟ་རུ་དེ་འདྲས་མེད་ན་ཨེ་ནས་སོ་སོ་སོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དེ་ངས་དེ་དུས་ད་འགྲིག་ཡོད་མེད་ཁ་ཤས་ཁ་ནས་ཤོར་སོང་། དཔེར་ན་བོད་ལ་ཡིན་ན་ད་ཁོང་ཚོས་དབང་བསྒྱུར་བྱས་ང་ཚོ་ཕུད་ཡོང་རེད་བ། རེད་བ། ད་ང་ཚོ་གི་བྱམས་སྙིང་རྗེ་སྒོམ་དེ་ཡིན་ན་འདྲ། ཁོང་ཁྲོ་མ་ཟ་ཡིན་ན་འདྲ། ག་རེ་ཡིན་ན་གང་ལྟར་གྲ་སྒྲིག་ཅིག་ག་མེད་པ་བྱས་ནས་རྒྱ་མི་ལས་སླ་པོ་དབང་བསྒྱུར་བྱས་ཡོང་རེད་བ། བྱེད་དུས་དེ་ཚོ་ལ་ད་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཙོ་བོ་སྤྱིར་བཏང་བསྟན་པ་འཛིན་ཟེར་འདི་ད་དུས་དུས་འདི་བཤད་མ་བྱུང་སྟེ། ད་འདི་བཤད་དགོས་རེད་ངས། སྤྱིར་བཏང་བསྟན་པ་འཛིན་ཟེར་འདི་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་དེ་ཟེར་བ། སྡེ་སྣོད་གསུམ་གྱི་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་འདི་ལ་ད་ལུང་རྟོགས་ཀྱི་བསྟན་པ་འཛིན་པ་ཟེར་གྱི་ཡོད་རེད་ཟེར། དེ་ཡོངས་གྲགས་ཀྱི་ནང་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྟངས་དེ་རེད། ཡང་སྤྱིར་བཏང་གི་བསྟན་པ་འཛིན་ཟེར་ན་བསྟན་པ་སྟོབས་ཀྱིས་འཛིན་པ་ཟེར་དེ་འདྲ་འདུག་བ། དཔེར་ན་ལུང་པ་གཅིག་གི་རྒྱལ་པོ་བྱས་དེ་ནས་དབང་ཆེན་པོ་དེ་འདྲ་ཡོད་ན་དེའི་སྟོབས་ཤུགས་བེད་སྤྱོད་བཏང་ནས་ལུང་པ་འཛིན་པ། ད་ངས་འདི་ལམ་ཁ་འདི་འགྲོ་དགོས་རེད། འདི་འགྲོ་རྒྱུ་ཡོད་མ་རེད། དེ་འདྲ་གས་ཟེར་དགོས་མ་རེད་ད། དཔེར་ན་ཁ་ཆེ་དེ་ཚོ་ཡིན་ན་མང་ཆེ་དྲག་པོའི་དབང་གིས་སོ་སོའི་བསྟན་པ་འདི་ཁྱབ་སྤེལ། ཁ་ཆེ་ཆོས་འདི་ཁྱབ་སྤེལ་དང་འཛིན་འདི་བྱེད་དགོས་རེད་བ། ཡེ་ཤུ་དེ་ཚོ་ཡིན་ན་ཐབས་མཁས་པ་བྱས་ནས་ཡང་ཕལ་ཆེར་ཆོས་ལུགས་བརྗེ་པོ་རྒྱབ་བཅུག་ནས་ཀོན་ཝར་ཤན་བྱས་འདི་འདྲ་བྱས་ནས་འདི་འདྲ་བྱས་མང་པོ་འདུག་བ། བྱས་ཙང་ད་མིའི་སྤྱི་ཚོགས་རྙོག་དྲ་ཚ་བོ་ཅིག་ནང་ལ་བསྡད་བསྡད་དུས། ང་ཚོ་གིས་དེ་འདྲས་ཀྱི་བསྟན་པ་འཛིན་ཡས་ཀྱི་རེད་བ། ཐབས་ལམ་ཅིག་དགོས་ས་རེད་བསམ་གྱི་ཡོད་རེད་ངས། དེ་ཡོད་ན་མེད་ན་ཟེར་དགོས་རེད། དེ་མ་གཏོགས་ནང་གི་བསྟན་པ་འཛིན་ཡས་འདི་རྐྱང་རྐྱང་བཤད་བསྡད་ན་ཡང་། ཕྱི་ལོགས་ནས་འབོམ་གཞུས་ན་ནི་འདི་འཛིན་ཡས་ཟེར་མཁན་མི་འདུག་བ། ད་འདི་ལྕགས་ཟིང་པོ་ཡོད་རེད། ངས་སྐད་ཆ་ག་རེ་བཤད་ཀྱི་མེད། ལྕགས་ཟིང་པོ་རེ་ཅིག་ཡོད་རེད། དེ་འདྲ་བསམ་བློ་བཏང་དགོས་འདུག་ཟེར་འདི་ལབ་ཀྱི་ཡོད་རེད་ངས། ལགས་དགེ་བཤེས་ལགས། དེ་ནས་ང་ཚོ་མང་པོ་ཅིག་ད་ལྟ་ད་བོད་པ་ཡིན་ན་ལྷག་པར་དུ་ད་དགེ་འདུན་པ་ཡིན་ན། ནམ་རྒྱུན་ནས་ད་སོ་སོ་ཉིན་རེ་ཉིན་རེ་ལ་ཁ་འདོན་བྱེད་ཡ་ཅིག་ཡོད་རེད་བ། ཁ་འདོན་བྱེད་ཡ་དེ་དམིགས་བསལ་གྱི་ཕན་ཡོན་འདྲ་བོ་ཞིག་ག་རེ་ཡོད་རེད། ཕན་ཡོན་དེ་ཡོད་རེད། སྤྱིར་བཏང་ང་ཚོ་ཆོས་བྱེད་དུས་ལུས་ངག་ཡིད་གསུམ་སྒོ་ནས་བྱེད་དགོས་ཀྱི་ཡོད་རེད་བ། ལུས་ངག་ཡིད་གསུམ་གྱི་སྒོ་ནས་བྱེད་ཟེར་དུས་ད་གཙོ་བོ་གཙོ་བོ་དེ་གསུམ་གྱི་ནང་ནས། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དོན་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན་སེམས་ཀྱི་གནས་ལུགས་ཤེས་ནས་ཉམས་ལེན་དེ་སེམས་ཀྱིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། ལུས་དང་ངག་གི་ཞིབ་ཞིབ་ཅིག་ཆོས་ཡང་དག་པ་ཞིབ་ཅིག་བྱེད་ཡ་ཡོད་མ་རེད། ད་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ཆོས་བྱེད་ཚུལ་ཅིག་ང་ཚོ་ཤེས་ཀྱི་ཡོད་རེད་བ། དཔེར་ན་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་སྐོར་ར་རྒྱག་པ། ངག་གི་སྒོ་ནས་ཨ་ནི་དེ་གཟུངས་སྔགས་བགྲང་བ་དང་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་གཞན་དག་ཕར་བཞག་ནས་ཅིག་གཟུངས་སྔགས་འདྲ་ཅིག་བགྲངས་བསྡད་ན་ཨ་ནི་དེའི་ཚབ་ལ་ངག་འཁྱལ་དང་འདྲ་མི་འདྲ་བཤད་དེ་ཚོ་ཁ་བཀག་བཞག་རེད་བ། འོ་དེ་འདྲ་བྱེད་དུས་ཁོ་ཨ་ནི་ངག་གིས་ཅིག་བཤད་ཡོང་དུས་དེ་སོ་སོ་གིས་སྐྱོར་བསྡད་དུས་སོ་སོ་གིས་སྐྱོར་ཡས་དེ་དེ་ག་ཚོད་སྐྱོར་གི་མ་རེད་པ། བསམ་བློ་ཅིག་འཁོར་ནས་ཕན་ཐོགས་བྱུང་ན་བསམ་ཡོང་དུས་ཨ་ནི་ཁོ་དཔེར་ན་ང་ཚོ་ཕུཊ་བོལ་རྩེད་ས་ལ་རྐང་སྤོལ་རྩེད་ས་ཅིག་འགྲོ་བ་ཡིན་ན། རྩེད་མཁན་དེ་ཁོ་མི་ཁ་ཤས་ཅིག་རྩེད་དགོས་རེད་བ། ད་ཡིན་ན་ང་ཚོ་དེ་ཕྱི་ལོགས་ལ་བསྡད་བསྡད་མཁན་དེ་ཚོ་གིས་ནི་ཨོ་ད་གོལ་བླུགས་དཔེ་ཡག་པོ་རེད་ད། ད་ཐོབ་ས་རེད་ཟེར་ལབ། ང་ཚོ་ཡར་ལངས་ཁ་བྱེད་ལངས་པ་ཙམ་མ་ཡིན་པར་སྐད་རྒྱབ་བྱེད་དུས་ཡང་པགས་ཁོ་ལ་སེམས་ཤུགས་རེ་ཅིག་སྤར་བྱེད་ཀྱི་འདུག་བ། འོ་དེ་ནང་བཞིན་ང་ཚོ་གིས་དེ་འདྲས་ཅིག་ཚིག་བཟང་པོ་དེ་ཚོ་ཁ་ནས་འདོན་ཡོང་དུས་ཡང་དཀར་ཕྱོགས་ལ་དགའ་བའི་ལྷ་དེ་ཚོ་གིས་ཉན་ཡོང་དུས་ཨོ་ད་ང་ཚོ་སྟོབས་ཤུགས་ཡག་པོ་འདུག་ཡག་པོ་བྱེད་དགོས་འདུག་བསམ་པའི་འདྲ་བོ། ཨིན་ཇི་སྐད་མ་སོང་ན་དེ་ག་རེ་ཟེར་དགོས་རེད། ད་མཉམ་རོགས་བྱེད་མཁན་སོ་ལི་ཌ་རི་ཊི་དེ་འདྲས་ཀྱི་ཕི་ལིང་དེ་འདྲས། དཔེར་ན་དར་ཆ་སྒང་ལ་མ་ཎི་དང་དེ་འདྲས་པར་བརྒྱབ་ནས་རླུང་ལ་བཀྲམ་ཡས་དེ་ཚོ་རྒྱུ་མཚན་དེ་འདྲས་ཤེས་དགོས་རེད་བ། དེ་འདྲས་ཀྱི་ཁྱད་པར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་གང་ལྟར་ད་ང་ཚོ་གཅིག་གི་སོ་སོ་དགའ་ས་ཅིག་ཡིན་ན་དེ་ལ་ལུས་ངག་ཡིད་གསུམ་འཇུག་དགོས་རེད་བ། དཔེར་ན་རྐང་རྩེད་སྤོ་ལོ་ཡི་དགའ་གི་ཡོད་ན་འདྲ། རོལ་ཆ་བཏང་ཡ་ཅིག་ལ་དགའ་གི་ཡོད་ན་དེ་ལ་དཔེ་དེ་ཁ་ནས་བཤད་དུས་སུ་བཏང་གི་རེད། གཟུགས་པོ་གཡུག་གི་རེད། འཁྲབ་གི་རེད་རེད་བ། དེ་ཚོ་ཚང་མ་ཅིག་ངག་ནས་ཞེ་པོ་ཅིག་གཞས་བཏང་གཟུགས་པོ་གི་འཁྲབ་བྱས་དེ་བསམ་བློ་འཁོར་ཕྱོགས་བཏང་ནས་བཏང་ཡོང་དགོས་རེད་བ། གསུམ་ཀ་འགྲོ་གི་འདུག་བ། ད་དེ་མེད་པ་ཅིག་ཡིན་ན་ང་ཚོ་གི་ཅིག་ཡང་མིན་ན་ཁ་ནས་ལབ་རོགས་བྱེད་ཀྱི་མ་རེད། ཡང་མིན་ན་ལུས་ཀྱི་འགུལ་སྐྱོད་བཏང་རོགས་བྱེད་ཀྱི་མ་རེད། རེད་བ། ཁོ་ལུས་ངག་ཡིད་གསུམ་ཚང་མ་མཉམ་རུབ་བྱས་ནས་བྱེད་དུས་སུ་ཡོང་གི་མི་འདུག་བ། དེ་གཙོ་བོ་ཀུན་སློང་སེམས་ཀྱི་སྐུལ་མ་བཏང་གི་དེ་མེད་པ་དེ་འདྲ་བྱས་ནས་རེད་བ། འོ་དེ་འདྲ་བྱས་དུས་ཁོ་ངག་གི་སྒོ་ནས་ཁྱོད་རང་གདེང་གི་ག་རེ་ཡོད་མེད་ཤེས་ཀྱི་མ་རེད་དེ། མ་མཐའ་ལ་ཡང་ངག་གི་སྒོ་ནས་ཅིག་མི་དགེ་བའི་བསགས་ཡས་ཀྱི་དང་ཅིག་མི་ལ་དབྱེ་འབྱེད་བྱེད་ཐུབ་ཚོད་བཏང་ཡས་དེ་འདྲའི་སྐད་ཆ་བྱུང་བྱས་པ་ཡིན་ན་ཨ་ནི་ཁོ་སོ་སོའི་ཆོས་མ་ཡོང་བ་དང་གཞན་ལ་མང་པོ་ཅིག་ལ་བར་ཆད་བྱེད་ཀྱི་རེད་བ། དཔེར་ན་ང་ཚོ་འདི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ནང་ལ་ཡོད་བ། ག་རེ་ཟེར་དགོས་རེད། འདི་ཅི་ཡོད་པ། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ། བྱུང་བྱུང་བྱུང་ན་སྐད་ཆ་བཤད་དུས་སྦྲང་རྩི་ནང་བཞིན་དགོས་རེད། སྦྲང་རྩི་མངར་མོ་རེད་བ། དེ་ནང་བཞིན་མིའི་ཨམ་ཅོག་ཉན་དུས་རྦད་དེ་རྣ་བར་འགྲོ་བ། སྦྲང་དེ་མ་བྱུང་ན་མེ་ཏོག་ནང་བཞིན་དགོས་རེད། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་ཨ་ནི་གསུམ་པ་དེ་སྡུག་ཤོས་དེ་རེད། ད་མི་གཙང་ད་སྐྱག་པ་འདྲ་བོ་ཅིག་རྒྱག་ན་ཕན་ཐོགས་རེད། བཙོག་པ་འདྲ་བོ་ཅིག་ན་ཁོ་དྲི་མ་ཁ་ཡོང་གི་རེད་བ་ལམ་སང་། དེ་ནི་ཅིག་དཔེ་སྡུག་ཅག་སྐད་ཞར་གོ་ཟེར་འདྲ་བོ་ཅིག་ཅིག་ཟེར་ན་ཁོ་ཕར་ཕྱོགས་མི་ལ་ལམ་སང་མ་སྐྱིད་པ་བཟོ་ཡོད་ད། རེད་བ། ཆགས་ཡོང་དུས་དེ། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ་ཟེར། སངས་རྒྱས་ཀྱི་དེ་འདྲའི་ད་ངག་ནས་སྐད་ཆ་བཤད་སྟངས་དེ་རིགས་གསུམ་ཙམ་ཡོད་རེད། དེའི་ནང་ནས་དང་པོ་དེ་མཆོག་རེད། ཐ་མ་དེ་སྡུག་ཤོས་རེད་ཟེར་དེ་འདྲའི་འདུག་བ། རེད་བ། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་རེད། ཁོ་ངག་ཟེར་མཁན་དེ་ཁོ་ལ་ཅིག་གྲི་ནང་བཞིན་བི་ལེཌ་ནང་བཞིན་འདུག་བལྟས་ན་ཁོ་དེ་འདྲའི་གི་རྣོན་པོ་དང་ཅིག་ཅི་ཐུབ་བྱེད་མཁན་བཟོ་འདྲ་ཅིག་ཡོད་མ་རེད་བ། ཡིན་ན་ཁོ་སྐད་ཆ་ཅིག་བཤད་ཡོང་དུས། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ལབ་རེད། ཕར་ཕྱོགས་ལ་ཚིག་རྩུབ་ཅིག་ལབ་དུས་ཁོ་དཔེ་ནི་སྙིང་དུམ་བུར་གཏུབ་པ་ནང་བཞིན་ཁོ་སེམས་ཕམ་བཅུག་ཡས་དེ་འདྲའི་ངག་ལ་དེ་འདུག་བ། འོ་དེ་ནང་བཞིན་གྱི་དགེ་བའི་ཆོས་ཀྱི་ད་ག་རེ་ཟེར་དགོས་རེད། དེ་གཟུངས་སྔགས་ཡིན་ན་ག་རེ་དེ་འདྲའི་བགྲངས་ན་དེ་ནང་བཞིན་གྱི་ལྡོག་ཕྱོགས་ཀྱི་ད་ཕན་ཡོན་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་མི་ཁ་ཐུག་གི་ཞུ་བ་ཡིན་ན་དཔེར་ན་མི་འདྲ་ཅིག་ཐུག་ན། ཁོ་མི་ཁ་ཤས་སྐད་ཆ་དཔེ་སྙན་པོ་བཤད་ཀྱི་འདུག་བ། ཁོ་སྐད་ཆ་བཤད་ཡོང་དུས་ད་ག་ན་ཉན་ཉན་བྲོས་ནས་ཆུ་ཚོད་ཆུ་ཚོད་ཁོའི་རྩར་འདི་ཉན་འགྲོ་གི་འདུག་བ། འོ་དེ་ནང་བཞིན་རེད་བ། ངག་ཟེར་མཁན་དེ་ཁོ་ཐད་ཀར་འབྲེལ་བ་བྱེད་ཡ་ལ་དཔེ་གལ་ཆེན་པོ་རེད། ལྷག་པར་དུ་མི་ཡིན་དུས། དུད་འགྲོ་མ་རེད་བ་ང་ཚོ། དུད་འགྲོ་ཡིན་ན་ངག་ནས་སྐད་ཆ་བཤད་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད། ཨོང་ཨོང་ཟེར་འདྲ་མ་གཏོགས། ད་མི་གིས་སྐད་ཆ་བཤད་པ་ལ་བརྟེན་ནས་སྐད་ཆ་ཡག་ཉེས་ལ་བརྟེན་ནས་འཆམ་མཐུན་བཟོ་ཐུབ་ཡས་དང་མ་འཆམ་པ་བཟོ་ཡས་ཚང་མ་ནུས་པ་འདུག་བ། དེ་ནས་ང་ཚོ་དེ་གྲྭ་བ་གཅིག་གིས་ད་ཁ་འདོན་བྱེད་དགོས་ཡ་དང་མི་སྐྱ་གཅིག་ཁ་འདོན་བྱེད་དགོས་ཡ་ཤོར་བ། གྲྭ་བ་གཅིག་གིས་ཁ་འདོན་ད་ནམ་རྒྱུན་ནས་ཞུ་ཞུ་བྱེད་མ་ཐུབ་ན་ག་རེ་བྱེད་ན་ཡག་ག་ཡོད་རེད། ཡང་མི་སྐྱ་གཅིག་གིས་ཡང་ཁ་འདོན་བྱེད་ན། ད་སྤྱིར་བཏང་ཁོ་རྟེན་ཁོ་རང་གི་ཆ་ནས་ཁྱད་པར་རེད་བ། གྲྭ་བ་དེ་ལ་སྤྱིར་བཏང་གི་སྡོམ་པ་ཡོད་པ་ཡིན་ཙང་ཁོ་དགེ་བ་ག་རེ་བྱེད་ན་ཁོ་སྟོབས་ཤུགས་ཆེ་ཡ། ད་མི་སྐྱ་ལ་ཡང་ཁོ་རང་ཡང་མི་སྐྱ་དཔག་ཚོད་ཀྱི་ཡང་གཅིག་གི་དགེ་བསྙེན་གྱི་སྡོམ་པ་འདྲ་བོ་ག་རེ་ཡོད་ན་དེ་འདྲས་ཡོད་མེད་ལ་ཡང་རྟེན་ཁོ་རང་ལ་སྡོམ་པ་ཡོད་མེད་ཀྱི་དེ་འདྲའི་ཁྱད་པར་ཡོང་གི་རེད་བ། ཡོང་གི་རེད་བ། གང་ལྟར་ཚིག་བཟང་པོ་ད་མི་སྐྱ་ཡིན་ན་འདྲ་དགེ་འདུན་པ་ཡིན་ན་འདྲ་ཚིག་བཟང་པོ་ཁ་ནས་འདོན་དོན་བཟང་པོ་ཡིད་ལ་སོམས་ཟེར་གི་འདུག་བ། ཚིག་ནས་སྐྱོར་ཡས་དེ་གལ་ཆེན་པོ་རེད་དེ་ཚིག་ནས་སྐྱོར་བསྡད་ཡས་དེ་དོན་དག་ག་རེ་དེ་བསམ་བློ་བཏང་དགོས་རེད། དེ་དོན་དག་ཧ་གོ་ནས་དེ་ཁ་ནས་སྐྱོར་གི་སྐྱོར་གི་དོན་དག་བསམ་བློ་བཏང་ནས་ད་སྒོམ་ཟེར་དགོས་རེད། དེ་ཡིད་ཤར་བྱེད་ཀྱི་བྱེད་ཀྱི་འགྲོ་ན་ཨེ་ནི་ནུས་པ་ཆེན་པོ་ཡོང་གི་རེད། དེ་མིན་ན་ཡང་ཁོ་སྡུག་ས་ནས་བསམ་བློ་བཏང་ན་ཨ་བོ་ནེ་ཙོ་འདྲ་བོ་ཆགས་རེད་བ། ཨ་བོ་ནེ་ཙོ་ལ་ཨོཾ་མ་ཎི་པདྨེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་ལབ་ཡོང་གི་རེད་ཁོ། རེད་བ། དེ་ཞེ་དྲག་ཞེ་དྲག་ཕན་ཡ་ཡོད་མ་རེད་བ། དེ་ནས་ང་སྤྱིར་བཏང་ད་དེ་སོ་སོ་ནམ་རྒྱུན་ཁ་འདོན་བྱས་དེ་ཡ་དེ་དོན་དག་གོ་བ་རག་མཁན་ད་དེ་ཁག་པོ་འདྲ་བོ་ཞིག་རེད་བ། མ་དེ་ཁག་པོ་རེད་ཟེར་ན་དེ་འབད་བརྩོན་བྱས་མ་བྱས་རེད་བ། འབད་བརྩོན་བྱས་ནས་དེ་འདྲ་ཧ་གོ་བ་བྱེད་དགོས་རེད་མ་གཏོགས་གི་དང་པོ་ནས་ཁག་པོ་རེད་བཞག་བཞག་ན་ད་ཁག་པོ་རྐྱང་རྐྱང་རེད་བ། ག་ལེ་ག་ལེ་ཧ་གོ་བ་བྱེད་དགོས་རེད་བ། དེ་ནས་བཀའ་འདྲི་ཞུ་ཡ་གཅིག་དེ་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་གསུང་ཆོས་ཡོད་ཚད་ད་མང་ཆེ་བ་ལ་ཡ་གསུང་ཡ་གཅིག་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་སྒོམ་དགོས་རེད། ཨ་ནི་ཐེངས་མ་གཅིག་ཁ་ཕྱེ་ཡ་དེ་ང་རང་གསལ་པོ་དྲན་གྱི་འདུག་ད་ལྟ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་ཡག་པོ་ཅིག་སྒོམ་དང་ཁྱོད་རང་ཚོ་སྐྱེ་བ་ཕྱི་མ་ལ་ཨ་ནི་མི་ལུས་བཟང་པོ་ཐོབ་ཡ་ཅིག་གཏན་འཁེལ་བ་རེད་གསུངས་འདུག་འདི་ཡིན་དུས་ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཟེར་ཡ་དེ་ཚོ་ཏོ་དཔེ་རྒྱ་ཆེན་པོ་ཞུ་དེ་ཡིན། རྒྱ་ཆེན་པོ་ཞུ་རོགས་ཡིན་ནའི་གཞུང་ཆེན་པོ་དང་སྦྲགས་ནས་གསུང་ཡ་དེ་འདྲ་ཏན་ཏན་ཡོད་རྒྱུ་རེད། ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཡང་གོ་བདེ་པོའི་ཐོག་ནས་འགྲེལ་བཤད་ཞིག་རྒྱབ། འགྲེལ་བཤད་དང་ཨ་ནི་ཅིག་དེ་གོ་བདེ་པོའི་ཐོག་ནས་ གོ་བདེ་པོའི་ཐོག་ནས་གོ་བདེ་པོའི་ཐོག་ནས་ལབ་པ་ཡིན་ན། ང་ཚོ་མི་རེད་བ། དེ་ཉིད་ངས་ལབ་པ་ནང་བཞིན་དུད་འགྲོ་མ་རེད་བ། དུད་འགྲོར་བྱང་ཆུབ་སེམས་སྒོམ་ཟེར་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཟེར་ཡོད་མ་རེད། ང་ཚོ་མི་རེད་བ། མི་ཡིན་དུས་མི་ལ་ཅིག་སེམས་བཟང་པོ་བྱེད་ཡས་དང་ཀླད་པ་བེད་སྤྱོད་བཏང་ཡས་གཉིས་ཀ་གི་ནུས་པ་ཡོད་རེད། ནུས་པ་ཡོད་དུས་ཀླད་པ་བེད་སྤྱོད་བཏང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་ད་སྟོང་ཉིད་ཟེར་དུས་དངོས་ཡོད་དངོས་པོའི་གནས་ཚུལ་མཐར་ཐུག་པ་ཅིག་ལ་ཟེར་དགོས་རེད་བ། ད་སྟོང་ཉིད་གཅིག་པུ་མ་རེད། མི་རྟག་པ་ལ་སོགས་པ་སྡུག་བསྔལ་ལ་སོགས་པ་དེ་དངོས་པོའི་གནས་ལུགས་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་དཔྱད་པ་བྱས་ནས་ཧ་གོ་བ་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ། དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་ཧ་གོ་ཡོང་དུས་རང་བཞིན་གྱིས་སེམས་བཟང་པོ་སྐྱེ་ཡས་དེ་ཡོང་གི་རེད། དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ནས་དེ་ག་ཚོད་སེམས་བཟང་པོ་བྱེད་བསྡད་ཀྱི་ཟེར་ན་ཡང་ཁོ་ཇོ་བཟང་བཟོ་འདྲ་བོ་ཅིག་ཆགས་ནས་འཁྲུག་ཆོག་ཆོག་འདྲ་བོ་ཅིག་ཆགས་ཡོང་གི་རེད། དངོས་ཡོད་གནས་ཚུལ་ཡག་པོ་ཅིག་ཤེས་ཡོང་ན་རང་བཞིན་གྱིས་སེམས་བཟང་པོ་བྱེད་དགོས་ཡས་ཅིག་ཡག་པོ་ཅིག་ཤེས་ན་རེད་ད། དཔེར་ན་ཆ་བཞག་ན། སྟོང་པ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པ་ལ། ཁོ་སྟོང་པ་ཉིད་དོན་ཤེས་དགོས་རེད་བ། སྟོང་པ་ཉིད་དོན་ཤེས་པ་ལ་དང་པོ་རྟེན་འབྲེལ་གྱི་དོན་ཤེས་དགོས་རེད་བ། ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཨ་ནི་བདེན་པར་གྲུབ་པ་མི་འདུག་ཟེར། བདེན་པར་གྲུབ་པ་མེད་པ་དེ་ལ་ད་སྟོང་པ་ཉིད་ཟེར་ལབ་ཀྱི་ཡོད་རེད་བ། དེ་ཟེར་གྱི་རེད་མ་གཏོགས་ཀྱི་སྟོང་པ་ཉིད་ཟེར་དུས་ཅི་ཡང་མེད་པའི་སྟོང་པ་ཉིད་ཟེར་གྱི་ཡོད་མ་རེད་བ། བྱས་ཙང་ད་ ཆོས་ཐམས་ཅད་ལྷག་པར་དུ་ང་ཚོ་མི་ནང་སུ་ཡིན་ན་ཕན་ཚུན་གཅིག་གཅིག་ལ་བརྟེན་དགོས་ཡས་དེ་འདྲའི་རང་བཞིན་ཅིག་ཡིན་པ་ཧ་གོ་ཡོང་དུས། ཨེ་ནི་སོ་སོའི་བརྟེན་ས་དེ་ལ་ཡག་པོ་བྱེད་དགོས་རེད་མ་གཏོགས་ཀྱི། བརྟེན་ས་དེ་ལ་རྒྱག་རེས་རྒྱབ་ཀྱི་བསྡད་ན་ཡོང་གི་མ་རེད་བ། བྱས་ཙང་བརྟེན་ས་དེ་ཚོ་ལ་ད་བྱམས་པ་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་སྒོམ། སེམས་བཟང་པོ་བྱེད་ཟེར་བ་ད་ནམ་རྒྱུན་ཨིན་ཇི་སྒང་ལ་ངས་གོ་བདེ་བོ་བྱེད་བཤད་དུས། Combination of head and heart ཟེར་བ་རེད། ཀླད་པ་དང་སྙིང་དེ་གཉིས་མཉམ་དུ་འཆམ་པོ་བྱེད་མཉམ་དུ་འགྲོ་དགོས་རེད། རེད་བ། བྱས་ཙང་ཀླད་པ་བེད་སྤྱོད་གཏང་དགོས་རེད། སེམས་ཅན་གཞན་དང་མ་འདྲ་མི་ལ་ཀླད་པ་རྣམ་དཔྱོད་ད་སྟོང་ཉིད་རྟོགས་པ་ཤེས་རབ་ག་རེ་ལབ་དགོས་ཡོད་ན་དཔྱད་པ་བྱས་ནས་དངོས་ཡོད་གནས་ཚུལ་ཤེས་ཡས་ཅིག་ཡོད་རེད་བ། དཔྱད་པ་བྱས་ནས་དངོས་ཡོད་གནས་ཚུལ་ཤེས་ཡོད་ན་དཔེར་ན་གཞན་དག་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན། སོ་སོའི་ལུས་ལ་དཔྱད་པ་བྱས་པ་ཡིན་ན། དཔེར་ན་ང་ཚོ་དྲན་པ་ཉེར་བཞག་སྐབས་ལ་བཤད་ཀྱི་ཡོད་རེད་བ། ལུས་དྲན་པ་ཉེར་བཞག་བཤད་ཀྱི་ཡོད་རེད་བ། ད་ཚོར་བ་དྲན་པ་ཉེར་བཞག་ད་མང་པོ་བཤད་ཀྱི་ཡོད་རེད་དེ་ལྷག་པར་དུ་ལུས་འདྲ་བོ་ཅིག་ཆ་བཞག་ན། ད་ལུས་ཀྱི་གནས་སྟངས་ག་རེ་རེད་ཤག་བསམ་བློ་ཡག་པོ་ཅིག་བཏང་། སྤྱིར་བཏང་མི་རྟག་པའི་རང་བཞིན་རེད་ཟེར་གྱི་ཡོད་རེད་དེ་དེ་ཙམ་མ་ཡིན་པ་བྱས་ནས་ལུས་ཀྱི་ནང་ལོགས་ཀྱི་ནང་ཁྲོལ་དེ་ཚོ། རྒྱུ་མ་དེ་ཚོ་ག་འདྲས་སེ་འདུག་གློ་བ་དེ་ཚོ་ག་འདྲས་འདུག་མཆིན་པ་དེ་ཚོ་ག་འདྲས་འདུག་སྙིང་དེ་ཚོ་ག་འདྲས་འཕར་རྩ་ལུག་འདུག་བལྟས་ན་ཡག་པོ་ཅིག་ཤེས་ན། ད་དེ་དེང་སང་དཔེ་ཆ་གཅིག་པུ་ལ་བལྟ་དགོས་མ་རེད། ཚན་རིག་པའི་ག་རེ་ཟེར་དགོས་རེད། ད་གློག་བརྙན་མང་པོ་ལྟ་ཡས་འདུག་བ། དེ་ཚོ་བལྟས་ནས་ཡག་པོ་ཤེས་པ་ཡིན་ན། གཞི་ནས་ད་ང་རང་གཟུགས་པོ་དེ་བདག་པོ་ཞེ་པོ་མ་བརྒྱབ་ན་གང་བྱུང་མི་བྱུང་ཁ་ནང་བླུག་ཡས་མི་འདུག་བ་བསམ་པ་རེད་ཅིག་རེད་བ། དཔེར་ན་གློ་བ་དེ་ཚོ་ནང་ནས་ཅིག་དབུགས་འགྲོ་ས་གི་རྩ་སྦུག་ཕྲ་མོ་དེ་འདྲ་ཡོད་རེད། དེ་འདྲ་ཅིག་ལ་ཁ་ལག་ཟ་ཡག་ཉེན་དེ་ནས་དེ་འདྲའི་རྩ་སྦུག་ཅིག་འགག་སོང་ན་ཨ་ནི་སང་ཉིན་ནས་ལབ་ཡས་ཆགས་ས་རེད། རེད་བ། དེ་ནང་བཞིན་སྙིང་འདི་ཚོ་ལ་ཁོ་ལས་ཀ་བསྐུལ་སྟངས་མ་འགྲིག་ཁ་ལག་ཟ་སྟངས་མ་འགྲིག་ན། སྙིང་གི་ཏོག་ཙམ་འཕར་ཡས་འདི་བཞག་ན་དེ་ནི་ཤི་འགྲོ་གི་འདུག་བ། ང་ཚོ་དེ་ཤེས་ཀྱི་ཡོད་མ་རེད་བ་ད་ལྟ། ཕྱི་ལོགས་དེ་པགས་པ་རེ་ཅིག་གཡོགས་བཞག་དུས་ནི་དགའ་རོགས་ཐང་པོ་ཡིན་མདོག་མདོག་བྱས་ནས་འདིར་མ་གཏོགས་ཀྱི་ནང་ལོགས་ཀྱི་དེ་དཔེ་དེ་གློ་བ་དང་སྙིང་པ་དང་མཆིན་དང་དེ་ཚོ་མཆིན་པ་དང་སྙིང་དང་དེ་ཚོ་དཔེ་དེ་ཅིག་འཕྲོ་བརླག་འགྲོ་ཆོག་ཆོག་གས་ཆོག་ཆོག་ཆག་ཆོག་ཆོག་ཡོད་པ་དེ་མ་ཤེས་པ་ཡིན་ཙང་། ཨེ་ནི་ཁ་ལ་ཐེབས་ཙེ་ཟ། སི་པན་ཟ། དེ་ནི་ཀོ་ཀ་ཀོ་ལ་འཐུང་། ད་དེང་སང་བཀྲམ་གི་འདུག་བ། གྲྭ་ཚང་ནང་འདུག་བ་ལ་ཀོལ་ཌི་རིང་དེ་ཚོ་ཞེ་པོ་ཅིག་པེ་ཤ་སྤྲད་པེ་ཤ་མེད་ཟེག་ཟེག་ལ་དེ་ཚོ་སྤྲད་དེ་ཚོ་ཚང་མ་འཐུང་རེད་བ། དེ་བྱེད་ཀྱི་འདུག་ཨེ་ནི་ཁོ་ད་ལྟ་ལོ་གཞོན་པའི་སྐབས་ལ་བལྟས་བལྟས་ཟེར་ཁོ་བག་ཚ་གློད་དུས་དེ་ཤེས་ཀྱི་མ་རེད་དེ། ལོ་ཡར་ཆེ་རུ་ཆེ་རུ་འགྲོ་དུས་དེ་ཟས་དང་བཏུང་བ་གང་བྱུང་མང་བྱུང་བྱས་པ་དེ་གི་ཤུགས་རྐྱེན་དེ་ཐེབས་ནས་ཨེ་ནི་ན་ཚ་འདྲ་མི་འདྲ་དོན་ཆགས་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་ད་གནས་ལུགས་ཤེས་དགོས་རེད་ཟེར་དགོས་རེད། གནས་ལུགས་ཤེས་ན་དཔེར་ན་ང་རང་ཉིད་ཀྱི་གནས་ལུགས་ཤེས་པ་ཡིན་ན་ཁྱོད་ཤི་འགྲོ་གི་རེད་བ། ནམ་རྒྱུན་མ་གཏོགས་ང་ཤི་འགྲོ་གི་རེད་བ། ཅི་ད་ཤི་འགྲོ་མཁན་གཉིས་ཀས་གཅིག་གཅིག་ལ་སྡང་པོ་བྱས་ན་ཆོས་སུ་ཁེལ་མི་འདུག་བ། དེ་ལས་ང་འཆམ་མཐུན་བྱས་བཞག་ན་ཉི་མ་10་མ་གཏོགས་བསྡད་ཡས་མེད་ན་དེ་རིང་ང་གཉིས་སྐྱིད་པོ་ཅིག་འཆམ་པོ་ཅིག་བསྡད་བསྡད་ན་ཡག་གི་རེད་བ། འོ་དེ་དཔེར་ན་དེ་རིང་སང་ཉིན་དགོང་དག་ཤི་འགྲོ་གི་མི་ཅིག་ཡོད་ན། སུ་གང་གིས་དེ་རིང་ཐུབ་ཚོད་བཏང་ག་འགྲོ་གི་མ་རེད་བ་དེ། དེ་ཆོ་མེད་པ་མཐོང་གི་རེད་བ། དེ་ནང་བཞིན་རེད་བ་ང་ཚོ། དུས་ཚོད་ཀྱི་དེ་སྔ་ཕྱི་འདྲ་བོ་དང་དུས་ཚོད་རིང་ཐུང་སྐད་ཆ་ཅིག་མ་གཏོགས་ཀྱི་འགྲོ་མཁན་རྐྱང་རྐྱང་རེད་བ། དེ་འདྲ་བསམ་བློ་བཏང་ཡོང་དུས་ད་སྙིང་རྗེ་ཁོ། ད་ལྟ་ད་ཁོ་ཨོ་ཐང་མདོག་ཁ་པོ་འདུག་དེ་ག་དུས་འགྲོ་མིན་ཧ་གོ་གི་མ་རེད། རེད་བ། ག་རེ་ཟེར་དགོས་རེད། དེ་བསམ་བློ་འཁོར་བྱས་ནས་དེ་བསམ་བློ་འཁོར་ཡོང་དུས་རང་བཞིན་གྱིས་ཁོ་ལ་རོགས་པ་བྱེད་ཡས་དང་སྙིང་རྗེ་བྱེད་ཡས་དང་བཟོད་པ་སྒོམ་ཡས་དེ་བསམ་བློ་དེ་སླེབས་ཡོང་གི་རེད་བ། ད་ང་ཚོ་དེ་མ་ཡོང་ཡས་དེ་ག་རེ་ཟེར་ན་གནས་ལུགས་དེ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་བ། ལྡོག་ཕྱོགས་ཕྱིན་ཅི་ལོག་བློ་བཞི་ཟེར་གྱི་ཡོད་རེད། མི་རྟག་པ་ལ་རྟག་པ། རེད་བ། སྡུག་བསྔལ་ལ་བདེ་བ། ཨེ་ནི་ག་རེ་ཟེར་མི་གཙང་བ་ལ་གཙང་བ། ཨེ་ནི་ག་རེ་ཟེར་འདི་ཡོད་བ་དེ་ལུང་དེ་འདི་ན་ཡོད་རེད་ད་ལྟ། ག་རེ་ཟེར། བཤེས་པའི་སྤྲིང་ཡིག་ནང་ལོགས་ལ་འདི་ཡོད་བ། ག་རེ་ཟེར། འོ་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་གཙང་བདག་མེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་མི་རྟག་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། ག་རེ་ཟེར། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་མི་གཙང་བདག་མེད་རིག་པར་གྱིས། ཕྱིན་ཅི་ལོག་ཤེས་ལྟ་བ་ཕུང་ཁྲོལ་བ་ཟེར་གྱི་ཡོད་རེད། བྱས་ཙང་མི་ནི་དོན་དམ་པ་ཡག་པོ་ཅིག་བལྟ་ཡོང་ན་བདེ་བ་ཡོད་མ་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་མི་གཙང་བ་རེད། མི་རྟག་པ་རེད་ཟེར་སྡུག་བསྔལ་བ་རེད། ཡིན་ན་ཡང་ང་ཚོས་དེའི་ལྡོག་ཕྱོགས་ཕྱིན་ཅི་ལོག་ཤེས་ལ་བལྟ་ནས། མི་རྟག་པ་ལ་རྟག་པ་དང་མི་གཙང་བ་ལ་གཙང་བ་སྡུག་བསྔལ་བ་ལ་བདེ་བ་དེ་འདྲ་བྱས་ནས་ཕྱིན་ཅི་ལོག་དེ་ལྟ་བ་ལྟ་ཡོང་དུས་ཕྱིན་ཅི་ལོག་ཤེས་ལྟ་བ་ཕུང་ཁྲོལ་བ་ཟེར་འདུག་བ། ཕྱིན་ཅི་ལོག་ཤེས་ལྟ་ཡོང་དུས་དེ་ལ་བརྟེན་ནས་ཨེ་ནི་གོད་ཆག་ཚང་མ། Destruction, devastation ཨིན་ཇི་ག་ལབ་ཀྱི་ཡོད་ན་དེ་ལབ་ཀྱི་རེད། དེ་འདྲ་ཚང་མ་ཡོང་གི་འདུག་ཟེར་འདུག་བ། བྱས་ཙང་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཤེས་ན་རེད་བ། ཨེ་ནི་ཕན་གྱི་རེད་བ། བྱས་ཙང་ད་གོ་བདེ་བོ་ལབ་ན་དེ་འདྲ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ག་རེ་ཟེར་བ་རེད་ད། ལྟ་བ་འོ་དེ་འདྲས་ཅིག་སྐྱེ་ཡོད་ན་དེ་ནི་ད་ནི་ང་ཚོ་ལབ་བསྡད་ཡག་གི་རང་བཞིན་གྱི་སེམས་བཟང་པོ་བྱེད་དགོས་ཡ། ད་སེམས་བཟང་པོ་ནང་ནས་མཐར་ཐུག་པ་དེ་བྱང་ཆུབ་སེམས་རེད། སེམས་བཟང་པོ་བྱས་ནས་ད་ལྟ་ཁྱེད་རང་ལ་ངས་ཁ་ལག་སྤྲད་རེད་བ། རོགས་པ་བྱས་པ་ཡིན་ན་དེ་ཡག་པོ་ད་རེད་དེ། ཕུགས་ལ་དཀའ་ངལ་གང་སེལ་གྱི་མ་རེད་བ། བྱས་ཙང་ཁྱེད་རང་ང་ཚོ་དཀའ་ངལ་ཚང་མ་མ་ཤེས་པ་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཅིག་ང་ཐོབ་རོགས་བྱས་ན། དེ་ནས་ཁོ་རང་གི་གང་ལ་གང་འདུལ་ཚེ་སྔོན་མའི་གི་བག་ཆགས་ག་རེ་ཡོད་མེད། ད་ལྟའི་བག་ཆགས་ག་རེ་ཡོད་མེད། ཆོས་རབ་ཅིག་བཤད་ན་ག་རེ་བཤད་ན་ཕན་ཐོགས་ཡོད་མེད་འདི་གྱད་ཚང་མ་ཧ་གོ་ཡོང་དུས་ཨེ་ནས་ལམ་ཡག་པོ་ཅིག་ལ་ཁྲིད་ནས་བདེ་ནས་བདེ་བར་གཏན་གྱི་བདེ་བའི་ས་ལ་ཁྲིད་ཐུབ་ཀྱི་ཡོད་ཙང་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་སངས་རྒྱས་གོ་འཕང་དེ་ཐོབ་དགོས་འདུག་བསམ་ནས་ཨེ་ནས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་བྱང་ཆུབ་སེམས་དེ་དེ་འདྲ་ཞིག་སླེབས་ཡོང་གི་ཡོད་རེད་བ། ད་འདི་དང་སྟོང་ཉིད་ལྟ་བ། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ ད་བྱས་ཙང་ཁོ་རང་གཉིས་དེ་ད་དེ་རེད། བྱ་ཅིག་ཡིན་ན་བྱ་ལ་གཤོག་པ་གཉིས་མེད་ན་གཤོག་པ་གཅིག་གིས་ནམ་མཁའ་འཕུར་ཐུབ་ཀྱི་མ་རེད་བ། ཁོ་དཔེ་རྣམ་དཔྱོད་ག་ཚད་ཡོད་ན་སེམས་བཟང་པོ་མེད་ན། བྱང་ཆུབ་སེམས་ལ་སོགས་པ་མེད་ན། ཁོ་དཔེར་ན་དེང་སང་དཔེར་ན་དཔེ་མཚོན་ཅིག་བཞག་པ་ཡིན་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་ཟེར་ལབ་ཀྱི་མེད་དེ། གང་ཅི་རྣམ་དཔྱོད་དཔེ་དེ་ཞེ་པོ་ཡོད་དེ་ངས་དེ་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་བ། ཁོ་རིག་པ་ཡག་པོ་ཞེ་དྲག་ཡོད་རེད། ཁོ་རྡུལ་ཕྲན་མཚོན་ཆ་ང་གིས་བཟོ་ཐུབ་ཀྱི་མ་རེད། རིག་པ་ཡག་པོ་ཞེ་དྲག་ཡོད་རེད། རྡུལ་ཕྲན་མཚོན་ཆ་ལ་སོགས་པ་ད་མི་བསད་ཡས་ཀྱི་ཅ་ལག་མང་པོ་བཟོ་ཡོང་གི་འདུག་བ། རིག་པ་ཡག་པོ་ཞེ་དྲག་ཡོད་རེད། རིག་པ་དེ་ད་འཆལ་བའི་ཤེས་རབ་ཟེར་དེ་རེད། རིག་པ་འཆལ་ནས། འཆལ་དུས་ནི་མི་བསད་ཡས་དང་དེ་འདྲ་མ་གཏོགས་ཡོང་གི་མི་འདུག་བ། ད་རིག་པ་དེ་ཡང་དག་པ་ཅིག་ལ་བེད་སྤྱོད་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། ད་རྣམ་མཁྱེན་ཟེར་གྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་རྒྱུས་ཡོད་པའི་གི་བློ་དེ་འདྲ་བ་ཅིག་ཡོད་ན། ཨེ་ནི་ཁོ་བློ་འདི་གནས་ལུགས་ཆ་ཚང་ཅིག་རྟོགས་ནས་བྱེད་ཡོང་དུས་རང་བཞིན་གྱིས་གཞན་ལ་ཕན་ཐོགས་བྱེད་སྒང་ལ་ཕར་འགྲོ་གི་འདུག་བ། དེ་མེད་ན་ནི་སོ་སོ་གཅིག་པུ་ཁེ་ཕན་སྒྲུབ་ཡས་དང་མི་ཚེ་ཁྲག་སྦྱོར་བྱེད་སྒང་ལ་ཕར་འགྲོ་གི་འདུག་བ། ད་དེང་སང་ཀླད་པ་ད་དེང་སང་རྣམ་དཔྱོད་འདྲ་བོ་ཁྲིད་ལ་ཚང་མ་རྣམ་དཔྱོད་ལོག་པ་ལ་བེད་སྤྱོད་བཏང་གི་འདུག་བ། ལགས་སོ། དེ་ནས་ང་ཚོ་དེ་ད་རྡོ་རྗེ་གདན་འགྲོ་ནས་འདྲ་ག་བ་འགྲོ་ནས་ད་ཕྱག་མང་པོ་འཚལ་དགོས་ར། ཕྱག་འཚལ་དུས་ཕྱག་འཚལ་བ་ཡིན་ན་དམིགས་བསལ་ཁེ་ཕན་འདྲ་བོ་ག་རེ་ཡོད་རེད། ད་ཕྱག་འཚལ་བ་ཡིན་ན་སྤྱིར་བཏང་དུ་རྡོ་རྗེ་གདན་གནས་ཀྱི་ཁྱད་པར་རེད་བ་ཡང་། ས་ཆ་གཞན་ལ་ཕྱག་འཚལ་བ་དང་རྡོ་རྗེ་གདན་ལ་འཚལ་བ་དེ་དཔེ་ཁག་ཁག་རེད་བ། ཁོ་རྡོ་རྗེ་གདན་དེ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཤག་ཟེར་འདི་ཁྱད་པར་ཡོད་རེད། དཔེར་ན་དེ་ག་ཚོད་ང་ཚོ་སྐད་ཆ་བཤད་དགོས་མ་རེད། ས་ཆ་གཅིག་ལ་དཔེར་ན་མི་བསད་ཁྲག་སྦྱོར་ཞེ་པོ་བྱེད་ས་ཅིག་ཡིན་ན། དེ་ལ་དགེ་བ་སྐྱེ་ཁག་པོ་ཡོད་རེད། རིག་པ་མི་གསལ་བ་བྱས། ཨེ་ནི་དེ་བ་ལ་ཡང་ཅིག་འདྲེ་འདྲ་བོ་དང་ཅིག་གསོན་འདྲེ་འདྲ་བོ་དང་དེ་འདྲའི་བར་ཆད་བྱེད་བསྡད་མཁན་ཡོད་བསྡད་མཁན་བཟོ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། དཔེར་ན་དཔེ་མཚོན་ཞུས་ན་ངས་འདི་ཤེས་ཡོད། སྔོན་མ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་འགྲོ་དུས་མོ་སི་ཀོ་ལ་ང་ཚོ་ཕྱིན་རེད། སྐྱབས་མགོན་རིན་པོ་ཆེ་སང་ཉིན་དེ་འདི་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་ཆ་ཆེན་ད་ཞོགས་ཀས་དེ་ཞལ་འདོན་དང་སྒོམ་སྒྲུབ་དེ་ཚོ་གནང་གི་ཡོད་རེད་བ། བྱེད་དུས་དེ་སང་ཉིན་འདི་གསུང་གི་འདུག་ད་དེ་བ་མོ་སི་ཀོ་དེ་བ་ལ་མི་བསད་ཁྲག་སྦྱོར་ཞེ་པོ་བྱས་ཡོད་ས་རེད། ཆ་ཆེན་གྱི་ད་ཐུགས་དམ་ཉམས་ལེན་གནང་ཡས་དེ་ཆ་ཆེན་ནང་བཞིན་ཡག་པོ་ཅིག་གསལ་པོ་ཅིག་བཅར་ནས་ཡོང་གི་མི་འདུག་གསུང་གི་འདུག་བ། དེ་གོང་ལ་ཡང་ཁམས་སྤྲུལ་རིན་པོ་ཆེ་ཟེར་བླ་མ་ཁྱེད་རང་ཤེས་ཀྱི་ཡོད་ན་མེད་ན་ད་འདི་གཤེགས་ཚར་རེད། བླ་མ་ཡག་པོ་ཅིག་ཡོད་རེད། ཁོང་ལ་དེ་འདྲའི་རང་བྱུང་འདུག་བ། ད་དེ་ནང་བཞིན་རྡོ་རྗེ་གདན་སོགས་རོ་གི་སངས་རྒྱས་ཀྱི་ད་སངས་རྒྱས་ས་ད་དེ་འདྲའི་གི་ཆོས་ཀྱི་འཁོར་ལོ་བསྐོར་ས་དེ་འདྲའི་གནས་རྩ་ཆེན་དེ་འདྲ་ཡིན་ན་ཨ་ནི་ཁོ་དགེ་བ་བྱས་ན་ཡང་རང་བཞིན་གྱིས་སྐྱེ་སླ་བ། ཤུགས་ཆེ་བ་ཡོང་གི་འདུག་བ། རྡོ་རྗེ་གདན་དུ་བ་འགྲོ་དུས་ཁྱད་པར་འདུག་བ། འོ་དེ་ཁྱད་པར་ཡོད་རེད་གཅིག་གཉིས་ནི། ག་རེ་ཟེར་དགོས་རེད། ད་ལྟ་ཁྱེད་རང་འདི་གསལ་པོ་ཧ་གོ་ཡོད་ན་ས་སྐྱ་པཎྜི་ཏ་གི་ཕྱག་འཚལ་བའི་ཕན་ཡོན་གྱི་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་མང་པོ་ཅིག་ཡོད་རེད། འོ་དེ་དཔེ་ད་དོན་དག་ཡོད་རེད། ཆ་ཚང་དཔེར་ན་ལག་པ་གཉིས་འདུག་ཞེས་པ་འདི་ཨ་ནི་སྐུ་དང་ཐུགས་ཟུང་དུ་འཇུག་པའི་མཚོན་དོན་འདྲ་བོ་དང་། རེད་བ། ཨ་ནི་ག་རེ། ལག་པ་གཉིས་ས་ལ་བཞག་པུས་མོ་གཉིས་ས་ལ་བཙུགས་ཏེ་ཕལ་ཆེར་བདེན་བཞི་མཚོན་དོན་ཡིན་ན་གཅིག་གཅིག་བྱས་ནས། བདེན་བཞི་བདེན་གཉིས་འདི་དག་མཚོན་དོན་ཚང་མ་སྦྱར་ནས། ཨ་ནི་དེ་རིམ་པས་རིམ་པས་དེ་རྐང་པ་དེ་ཚོ་ལག་པ་དེ་ཚོ་ཕར་བརྐྱངས། རྩ་དང་རྒྱུས་པ་དེ་ཚོ་ཕར་བརྐྱངས་བྱེད་དུས་དེ་ལ་བརྟེན་ནས་ཨ་ནི་སྔགས་ཀྱི་ཉམས་ལེན་ཆེན་པོ་བྱེད་ཡས་ཀྱི་ག་རེ་ཟེར་དགོས་རེད། ད་སྒྱུ་ལུས་དང་དེ་འདྲའི་གི་སྒྲུབ་ཡས་ཀྱི་བཞག་ཡས་དང་དེ་འདྲའི་འགྲེལ་བཤད་མང་པོ་འདུག་བ། དེ་ང་ཚོ་སྤྱིར་བཏང་གི་གོ་བདེ་པོ་བདེ་པོ་བཤད་བཞག་ཡིན་ན་ཁོ་ལུས་དེ་འགུལ་སྐྱོད་བཏང་དགོས་འདུག་བ། དེང་སང་ཨེག་སར་སའིཛ་ཟེར་གྱི་ཡོད་རེད་བ། འདི་ཁ་ཐུག་ཁ་ཐུག་ལ་ཨེག་སར་སའིཛ་ཆགས་འགྲོ་གི་ཡོད་རེད། ཨ་ནི་ཀུན་སློང་གི་དབང་གིས་ཁོ་དགེ་བ་ཅིག་ཆགས་འགྲོ་གི་ཡོད་རེད། བསམ་བློ་ཡག་པོ་བཏང་ཤེས་ན། བྱེད་དུས་ཁོ་20་30་འདྲ་བོ་རེད་འདུག་བ། དཔེ་ཡག་པོ་རེད་ཤག་དེ། སྤྱིར་བཏང་ཁེ་ཕན། ད་གཅིག་ད་དེ་རེད། ཨ་ནི་གཅིག་དེ་ཕྱག་འཚལ་གྱིན་འཚལ་གྱིན་དཔེར་ན། རྡོར་སེམས་སྒོམ་བཟླས་སོགས་རུ་དང་དེ་འདྲས་ཤིག་རེད་བ། བྱེད་ཀྱི་ཡིན་ན་ནི་ཁོ་སྡིག་པ་མྱུར་དུ་དག་ཡས་ཀྱི། ཡང་དེ་འདྲས་ཡོད་རེད་བ། གཞུང་དེ་འདྲས་ནང་ལ་དམིགས་བསལ་ཕན་ཡོན་དེ་འདྲས་ཞིག་ཡོད་རེད་ཟེར་ཡ་ཅིག་ཡོད་རེད། ཡོད། ད་ལྟ་ངས་ཞུས་སོང་བ་དེ་ས་སྐྱ་པཎྜི་ཏ་གི་དེ་ནང་དཔེ་གསལ་པོ་ཡོད་རེད། ད་དེ་མེད་པའི་ཕྱག་འཚལ་བའི་ཕན་ཡོན་ད་མང་པོ་ཡོད་རེད། གཞུང་མང་པོ་ནང་ལ་ཡོད་རེད། དེ་ནས་ཕལ་ཆེར་རྡོར་སེམས་སྒོམ་བཟླས་ནང་ལ་ཕལ་ཆེར་ཡོད་རེད། དེ་ནས་ང་ཚོ་ནམ་རྒྱུན་ད་སྤྱིར་བཏང་གི་སྒོམ་རྒྱག་ཡ་དེ་ཚོ་ཡོད་ར། སྤྱིར་བཏང་ད་གཞུང་ཆེན་པོ་དེ་ཚོ་ནང་ཕར་ཕྱིན་དེ་ཚོ་ནང་ལ་སྒོམ་དང་སྐོར་ལ་མང་པོ་གསུངས་ཡོད་ར། ཡིན་ནའི་ང་ཚོ་ཅིག་མི་མང་དཀྱུས་མ་ཅིག་ཡང་སྒོམ་རྒྱག་སྟབས་བདེ་པོའི་ཐོག་ནས་ད་ཅིག་ དཔེར་ན་དཔྱད་སྒོམ་དང་འཇུག་སྒོམ་ཟེར་ཡ་ཅིག་ད་སྒོམ་ཡོད་ར། སྒོམ་རྒྱབ་ལུགས་རྒྱབ་སྟངས་དེ་ཚོ་ག་འདྲས་བྱས་ན་ཡག་ག་ཡོད་རེད། དེ་གོ་བདེ་བ་ད་གིན་ངས་ལབ་ཚར་རེད། སྒོམ་ཟེར་དུས་གོམས་ཟེར་བ་རེད། གོམས་འདྲིས། གོམས་གཤིས། གོམས་གཤིས་གོམས་འདྲིས་བྱས་ཟེར་བ་རེད། གོམས་འདྲིས། རེད་བ། དེ་ག་རེ་ཟེར་དགོས་རེད་ཟེར་ན་ད་གིན་ངས་ལབ་པ་ནང་བཞིན་རེད། མི་དགེ་བ་ལ་ཁོང་ཁྲོ་དང་འདོད་ཆགས་ཞེ་སྡང་དེ་ཚོ་ལ་གོམས་འདྲིས་བསྟེན་དགོས་ཡ་མི་འདུག་བ། གོམས་འདྲིས་དཔེ་ཤུགས་ཆེན་པོ་འདུག་བ། འོ་དེ་ལ་གོམས་འདྲིས་བསྟེན་དགོས་མ་རེད། བྱས་ཙང་ད་སྒོམ་ཟེར་དུས་ད་ག་རེ་ལ་གོམས་འདྲིས་བསྟེན་དགོས་རེད། དགེ་བའི་ཕྱོགས་དེ་ལ། བྱམས་པ་ལ་གོམས་འདྲིས་ཆེན་པོ་ཡོད་མ་རེད། སྙིང་རྗེ་ལ་གོམས་འདྲིས་ཆེན་པོ་ཡོད་མ་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ལ་གོམས་འདྲིས་མེད་ཙང་དེ་ཚོ་ད་ཡང་ཡང་བསམ་བློ་བཏང་ནས། སྒོམ་ཟེར་དུས་ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར་གྱི་འདུག་བ། ཡང་ཡང་བསམ་བློ་བཏང་ན་ཨེ་ནས་རིམ་པས་ཅིག་གིས་དེ་ངམ་ངམ་ཤུགས་ཤུགས་ཀྱིས་སྙིང་རྗེ་སྐྱེ་ཡོང་གི་རེད་བ། བྱམས་སེམས་སྐྱེ་ཡོང་གི། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡོང་གི། ད་དེ་འདྲ་ཡོང་གི་རེད་བ། ཐམས་ཅད་ཐམས་ཅད་གོམས་པའི་རྗེས་སུ་བློ་གོམས་པའི་རྗེས་སུ་འགྲོ་ཟེར་གྱི་འདུག་བ། བློ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་ཟེར་ན་གོམས་ན། གོམས་སེལ་རྗེས་འགྲོའི་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར་ལབ་རེད། གོམས་ན་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་ཙང་། དེ་ལ་བརྟེན་ནས་ཨ་ནི་གོམས་ན་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པ་དེ་རིགས་པས་དེ་སྒྲུབ་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་བ། དེ་ད་ང་ཚོ་མང་ཆེ་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཉི་མ་ཁ་ཤས་བྱས་དེ་ནས་ཡང་ཁྱོན་ནས་མེད་པ་བྱས་དེ་ངས་སོ་རུ་རེད་བ། ཅི་ད་ཁ་ལག་རེ་བྱས་ན་ཁོ་ཉི་མ་གཅིག་ཟས་དེ་ནས་ཟ་གི་མེད་ལབ་ཀྱི་མི་འདུག་བ། རྟག་པར་ཟ་དགོས་འདུག་བ། འོ་དེ་ནང་བཞིན་ད་ལྟ་སྒོམ་དང་གཅིག་ཆོས་ཕྱོགས་ཀྱི་ཉམས་ལེན་དེ་ཚོ་བསམ་བློའི་གི་ཁ་ལག་རེད་བ། དེ་ཅི་ད་རྟག་པར་བྱེད་དགོས་རེད་ད། ཡང་ཡང་བསམ་བློ་བཏང་དགོས་རེད། འོ་དེ་རེད། ད་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་ན་ཕན་ཐོགས་དེ་ཁྱོད་རང་ལྟ་དེ་ཁོང་ཁྲོ་ཟ་ན་ཡག་ས་རེད། བཟོད་པ་སྒོམ་ན་ཡག་ས་རེད། ཁྱོད་རང་ལྟ་དེ་ཁྱོད་རང་བསམ་བློ་བཏང་དང་། དཔེ་ཆ་ནང་ལ་ཡོད་རེད་མང་པོ། ཁྱོད་རང་རང་གིས་བསམ་བློ་བཏང་དང་། རེད་བ། དཔེར་ན་སྔོན་མ་ང་ལོ་ཁ་ཤས་ཀྱི་གོང་ལ་ཨི་རན་ནས་མི་མང་པོ་ཅིག་སླེབས་སོང་། ཕལ་ཆེར་མི་60 70ཅིག་སླེབས་སོང་། ཁ་ཆེ་རེད་བ་ཁོང་ཚོ། རྡ་རམ་ས་ལ་སླེབས་སོང་། རྒྱ་གར་ངོ་ཤེས་པ་ཅིག་གིས་ཉི་མ་ཕྱེད་ཀ་ཅིག་ཁོང་ཚོ་ལ་ནང་ཆོས་དང་དེ་འདྲ་བཤད་རོགས་ཅིག་ལབ་སོང་ང་། ང་འགྲོ་ཡིན། འགྲོ་ནས་ངས་ནང་ཆོས་ལ་འགྲེལ་བཤད་རྒྱབ་བྱས། དེའི་ནང་ནས་དེ་ནས་དྲི་བ་དྲིས་ལན་སྐབས་ལ་མི་ཞིག་འདུག་ཁོས་དགེ་བཤེས་ལགས་ཁྱེད་རང་གི་གཏམ་བཤད་དེ་དཔེ་ཡག་པོ་འདུག་ཟེར། ཡིན་ན་ང་མི་རླུང་ཚ་བོ་ཞེ་པོ་ཡིན་ལབ་སོང་། ང་ཕར་ཕྱོགས་གཉེར་སྐོར་ཅིག་བཤད་ན་བསམ་བློ་གཉིས་པ་མེད་ལབ་སོང་། ཞུ་རྐྱང་ཡིན་ལབ་སོང་། འདིར་ཁྱོད་ག་རེ་ལབ་ཡས་ཡོད་ཟེར་ང་ལ། ད་རང་བྱེད་ལབ་ཡིན། མུ་མཐུད་ནས་བྱེད་ཟེར་ལབ་ཡིན། ཞུ་རྐྱང་བྱེད། ག་རེ་བྱས་ནས་ལབ་དགོས་རེད་ཟེར་ན། རིང་པོ་མ་ལོན་པ་ཁོས་ཧ་གོ་ཡོང་གི་རེད། ཕར་ཞུ་ན་ཞིག་ཚུར་ལ་ཅིག་ཞུ་དགོས་རེད་པ། བོད་ལ་དེ་འདྲའི་སྒྲུང་གི་ལོ་རྒྱུས་ཅིག་ཡོད་རེད། བུ་གཅིག་ཡོད་རེད་ཟེར། ད་ཕལ་ཆེར་ས་ཆ་ཁ་ཤས་ལ་དེ་འཛིང་ཡས་ལ་དཔེ་དགའ་བོ་འདུག་བ། བྱས་ཙང་ས་ཆ་གཅིག་ལ་དེ་འདྲའི་ད་འཛིང་ཡས་དགའ་བོ་ཞེ་པོ་བྱས། དེ་ན་ཕོ་གསར་ཅིག་ཡོད་རེད་ཟེར། ཁོ་རྟག་པར་མི་ལ་བརྙས་བཀོ་རྒྱག་རེས་རྒྱབ་དེ་འདྲས་ཡོང་། ཡང་ཁོས་ངས་དེ་གྲི་རྒྱབ་བྱས་ཡོད་ཟེར། ཨ་ནི་ཁོ་ད་ང་ཁ་གཏད་མི་འདུག་སུས་གང་ཨ་མའི་བུ་ཐུག་ཡས་མི་འདུག་ལབ་རེད། དེང་སང་ཨ་མའི་བུ་ཟེར་མཁན་དེ་མི་འདུག་ལབ་རེད། ཕ་མ་གཉིས་ད་དེ་འདྲས་མ་བྱེད། ཁྱོད་རང་ཨ་མའི་བུ་ཏན་ཏན་ཐུག་གི་རེད་ད་ཟེར་ལབ་རེད། ཁོ་ཨ་མའི་བུ་ཐུག་ཡས་མི་འདུག་ཟེར་ནས་ཡང་གཅིག་ལ་རྡུང་རྒྱག་རེས་རྒྱབ་བྱས་ཡོང་གི་ཡོད་རེད། ཉི་མ་གཅིག་ཁོ་ད་དེ་རིང་ཨ་མའི་བུ་ཐུག་སོང་ལབ་ནས་ཁོ་ཕར་ཕྱོགས་རྒྱག་རེས་རྒྱབ་ནས་ཕར་ཕྱོགས་དེ་ཚུར་གྲི་གཞུས་འདུག་བ། གྲི་གཞུས་ནས་རྒྱུ་མ་བར་བཏོན་བཞག་འདུག་བ། དེ་ནས་རྒྱུ་མ་དེ་འདྲ་ཁྱེར་ད་དེ་རིང་ཨ་མའི་བུ་ཐུག་སོང་ལབ་ནས་རྒྱུ་མ་དེ་ལག་པའི་སྦུག་ལ་བླུགས་བྱས་ནས་ལོག་ཡོང་རེད་ཟེར། དེ་ཐུག་གི་རེད་བ། དེ་ནི། ང་ཚོས་དེ་མ་ཤེས་པ་ཡིན་ཙང་སོ་སོའི་ཕར་འཛིང་ན་ཅིག་ཐོབ་ཤག་འདྲ་བོ་དང་ནི་སོ་སོའི་གཟུགས་པོ་དེ་དཔེ་དེ་ཅིག་དཔེ་དེ་ཧ་ལམ་ཅིག་རྡོ་རྗེ་ཕ་ལམ་གྱིས་བཟོས་བཞག་ཡོད་བཟོ་རེད་བ། རེད་བ། དེ་འདྲའི་རྨོངས་པ་ཡོད་དང་མ་ཡོད་ཅིག་ལ་དཔེར་ན་མེ་སྒྱོགས་ཁ་ལ་མཆོང་གི་ཡོད་རེད་བ། ང་ཚོ་ཁོ་དཔའ་བོ་རེད་ཟེར་ལབ་ད་དཔེ་དེ་ཡིན་མདོག་མདོག་བྱས་ནས་མཆོང་བཞག་ད་ལྐུགས་པ་འདི་ལས་ལྐུགས་པ་ག་བ་ཡོད་རེད་ད། སོ་སོའི་ཤ་ཁྲག་རུས་པ་འདི་འདྲས་ཅིག་ཤི་ཆོག་ཆོག་མེད་པ་ཆགས་ཆོག་ཆོག་འདི་འདྲས་ཅིག་འཁྱེར་ཡོད་རེད། ད་མེ་སྒྱོགས་ཁ་ལ་རྒྱུག་གི་ཡོད་རེད་ད། རྨོངས་པ་ཟེར་མཁན་དེ་འདི་འདྲས་ཡོད་རེད། འོ་ད་དེ་ཚོ་མ་ཤེས་པའི་དབང་གིས་རེད་བ། ལགས། དེ་ནས་ང་ཚོ་ནམ་རྒྱུན་བསྔོ་བ་སྨོན་ལམ་དེ་གལ་ཆེན་པོ་བརྩི་དགོས་ར། ཨ་ནི་བསྔོ་བ་སྨོན་ལམ་དེ་ག་རེ་ཟེར་དགོས་རེད། ང་ཚོ་བསྔོ་བ་ཡག་པོ་ཅིག་བྱས་པ་ཡིན་ན། སོ་སོ་ངོས་ནས་དགེ་རྩ་དགེ་བ་གང་བསགས་པ་དེ་ཡང་རྗེས་ལ་ཁོང་ཁྲོ་ལངས་དུས་མར་བརླག་འགྲོ་གི་མ་རེད་ལབ་ཀྱི་འདུག་འདི་ད་རང་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་ན་དེ་འདྲ་ད་རང་། དེ་ལྟ་ཡིན་གྱི་རེད་བ། ང་ཚོ་འདི་འདྲ་བ་ནམ་རྒྱུན་འདི་ལ་དཔེ་བཞག་གི་རེད། སོ་སོ་དངུལ་འདྲ་བོ་ཏོག་ཙམ་ཡོད་ན་བེང་ནང་བླུགས་བཞག་ན་སྐྱེད་ཀ་རག་གི་རེད་བ། བེང་ནང་མ་བླུགས་བྱས་ནས་སྔས་མགོ་འོག་ལ་བཅུག་བཞག་ན། གཅིག་བྱས་ན་རུལ་དེ་ཉེན་ཁ་ཡོད་རེད། གལ་སྲིད་མ་རུལ་བ་ཡིན་ན་འདི་ལ་ཁོ་སྐྱེད་ཀ་རག་ཡས་གང་ཡང་ཡོད་མ་རེད་བ། འོ་དེ་ནང་བཞིན་ཁོ་དགེ་བ་ག་འདྲས་ཅིག་བྱས་ཡོད་ན། དགེ་བ་དེ་ཆུ་ཚོད་གཅིག་བྱས་ཡོད་ན་འདྲ། ཉི་མ་གཅིག་བྱས་ཡོད་ན། དེའི་མཇུག་དེ་ལ་ལམ་སང་ཨ་ནི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ། ཐོབ་ན་སྙམ་པའི་བསམ་བློ་ཡིན་ན་རེད། ག་རེ་དེ་འདྲ་ཅིག་ནས་དེ་ཆེད་དུ་ཕར་བསྔོ་བཞག་ན། ད་བསྔོ་ཟེར་དུས་ད་གཞན་དག་ཆེད་དུ་བཏང་ཚར་བའི་བཟོ་འདྲ་ཅིག་རེད་བ། དེ་ཆེད་དུ་འཕྲོ་བརླག་འགྲོ་གི་མ་རེད་ཟེར་གོ་རེད། དེ་མེད་ན་སོ་སོ་གི་ཉར་ཏེ་བཟོ་འདྲ་ཅིག་ན། ང་ཚོ་ཅ་ལག་འདྲ་ཅིག་ན་སོ་སོ་ཉར་ཏེ་འཕྲོ་བརླག་འགྲོ་གི་འདུག་བ། དེ་འདྲ་བོ་ཡིན་གྱི་རེད། བསྔོ་བ་བྱེད་ལུགས་བྱེད་སྟངས་དེ་ག་འདྲ་རེད་བྱེད་བ། ལ། བསྔོ་བ་བྱེད་ལུགས་བྱེད་སྟངས་གཙོ་བོ་དེ་འདྲ་ད་འཁོར་གསུམ་མི་དམིགས་པ་ཟེར་དེ་རེད་བ། སོ་སོ་གི་བསྔོ་བྱའི་རྫས་དེ་ཡིན་ན་རེད། བསྔོ་མཁན་སོ་སོ་ཡིན་ན་རེད། ཨ་ནི་དེ་སྔོ་ས་གི་སེམས་ཅན་ཡིན་ན་དེ་ཚོ་དོན་དམ་པ་ལ་ཁོ་བདེན་པར་གྲུབ་པ་རང་ངོས་ནས་གྲུབ་པ་གཅིག་ཀ་ཡོད་མ་རེད་བསམ་བྱས་ནས་བདེན་འཛིན་མེད་པའི་སྒང་ནས་སྒོམ་པ་བྱེད་དང་ད་དེ། འཁོར་གསུམ་མི་དམིགས། ད་དགེ་བ་ག་རེ་ཡིན་ན་འཁོར་གསུམ་མི་དམིགས་པའི་ཐོག་ནས་དགེ་བ་བྱེད་སྟངས་འདི་ད་རྩ་ཆེན་པོ་ཡིན་པ་ཞིག་གསུང་གི་འདུག་བ། ད་དེ་རིང་གི་བརྗོད་གཞི་འདི་འདྲའི་འདྲ་བོ་ཞིག་ཨ་ནི་དེ་རིང་ཨ་ནི་ད་སྤྱིར་བཏང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ནང་ཆོས་ཟེར་མཁན་དེ་རྒྱ་ཆེན་པོ་གཏིང་ཟབ་པོ་འདུག་ཞུ་བ་ར། རེད། ཡིན་ནའི་དེ་རིང་ཡང་བརྗོད་གཞི་དང་འབྲེལ་བའི་ཐོག་ནས་དགེ་བཤེས་ལགས་ངོས་ནས་ཨ་ནི་ཁ་སྣོན་དེ་འདྲའི་གསུང་དགོས་ཡོད་ན་གཅིག་གཉིས་ཅིག་གསུང་རོགས་གནང་། ད་གཞན་དག་ཁ་སྣོན་ཟེར་བཤད་མཁན་མི་འདུག་སྟེ་གང་ལྟར་མི་ཚེ་ཐུང་ཐུང་རེད། ལགས་སོ། རེད་བ། བདེ་སྐྱིད་ནི་ང་ཚོ་འདོད་ཐག་ཆོད་འདུག་འདུག་བ། ལགས། བྱེད་དུས་ང་ཚོ་བདེ་སྐྱིད་ཡོང་ཁུངས་དེ་ག་ནས་གཙོ་བོ་ག་ནས་ཡོང་གི་འདུག་ལྟ་ད། ང་ཚོ་ལ་དངུལ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད། ལགས། གྲོགས་པོ་གྲོགས་མོ་འདྲ་བོ་དེ་འདྲས་དགོས་རེད། ལགས་སོ། དེ་ཚོ་གིས་བདེ་སྐྱིད་ཕྲ་ལ་ཕྲན་བུ་སྤྲད་ཀྱི་རེད་དེ། བདེ་སྐྱིད་གཏན་འཇགས་ཡོང་ངེས་མི་འདུག་བ། ལགས། བདེ་སྐྱིད་གཏན་འཇགས་དེ་ཕྱི་ལོགས་ནས་བཙལ་ནས། ལགས་སོ། གྲོགས་པོ་གྲོགས་མོ་ཡིན་ན་རེད། རྒྱུ་ཅ་ལག་ཡིན་ན་རེད། ཕྱི་ལོགས་ནས་བཙལ་ནས་བདེ་སྐྱིད་གཏན་འཇགས་དེ་ཡོང་གི་མ་རེད། དེ་ཐག་ཆོད་པ་རེད། གང་ཡིན་ཟེར་ན་གྲོགས་པོ་གྲོགས་མོ་ག་ཚད་ཡག་པོ་ཡོད་ན་ལུང་པ་གཞན་དག་ཅིག་ལ་འགྲོ་བཞག་རེད། ཡང་མིན་ན་ཤི་འགྲོ་གི་རེད། ཅ་ལག་རེ་བྱས་ན་རྙིང་འགྲོ་གི་རེད། བརླག་འགྲོ་གི་རེད། མི་འདུག་བ། རེད་བ། ཨ་ནི་ག་དུས་ཡིན་ན་སོ་སོ་མཉམ་དུ་བསྡད་ཡས་མི་འདུག་བ། དེ་ཚོ་སོ་སོ་སེམས་དེ་འགྱུར་བ་ཅིག་བཏང་སོང་ན། རེད་བ། ཨ་ནི་ག་བ་འགྲོ་ན་ཡོན་ཏན་ཡོད་མཁན་མི་ཅིག་ཡིན་ན། ཁོ་ལུང་པ་ག་བ་འགྲོ་ན་ཁོ་ལ་གུས་ཞབས་བྱེད་ཡོང་གི་རེད། མཐོང་བྱེད་ཡོང་གི་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ནང་བཞིན་རེད་བ། སྐྱབས་མགོན་རིན་པོ་ཆེ་ཅིག་དངུལ་འདྲ་ཌོ་ལར་འདྲ་ཞེ་པོ་ཁྱེར་ནས་བཀྲམ་ནས་འགྲོ་གི་མེད་བ། རེད་བ། ཁོ་རང་གི་ཡོན་ཏན་དེ་དང་བྱམས་སྙིང་རྗེ་དེ་བསྣམས་ནས་ཕེབས་ཀྱི་ཡོད་དུས། འཛམ་བུ་གླིང་མི་ས་ཡ་མང་པོ་གིས་ད་དགའ་ཚོར་བྱེད་བསྡད་བྱུང་གི་འདུག་བ། འོ་བྱེད་དུས་དེ་འདྲས་ཀྱི་ད་ནང་ལོགས་ཀྱི་ཡོན་ཏན་དེ་སོ་སོ་བདག་པོ་རྒྱབ་བྱས་ནས་ཁོང་ཁྲོ་ཉུང་དུ་བཏང་། ཆགས་པ་ཉུང་དུ་བཏང་། ཅིག་ང་ང་རྐྱང་རྐྱང་ཟེར་བསྡད་དེ་ཉུང་རུ་བཏང་། ལམ་སང་སྤང་དུ་ཐུབ་ཀྱི་མ་རེད་དེ། དེ་ཉུང་རུ་བཏང་། ཨ་ནི་གཞན་ལ་ཏོག་ཙམ་བསམ་བློ་བཏང་རེད་བ། ཨ་ནི་ཅིག་གཞན་ལ་སོ་སོ་རྒྱུ་མཚན་མེད་པ་ལ་དབྱེ་འབྱེད་བྱས་ནས་བྱེད་རེད་བ་དང་། ཡང་གཞན་གཅིག་གིས་གཅིག་ནོར་འཁྲུལ་ཏོག་ཙམ་བཏང་བ་ལ་བརྟེན་ནས་དེ་ཁོ་ནག་པོ་ནག་རྐྱང་བཟོས་ནས་ཁོ་སྡུག་ཅག་རེད་ཟེར་ལབ་བསྡད་ཡོད་ཟེར་ནོ་དེ་འདྲས་རང་ཞེ་དྲག་མེད་པ་བྱས་ནས་རེད་བ། སྙིང་རྗེ་ད་ཁོ་ཡག་ན་སྡུག་ན་ཁོ་མི་གཅིག་རེད། ཁོ་ཡི་བདེ་བ་འདུག་ཡོད་རེད། སྡུག་བསྔལ་འདུག་ཡོད་མ་རེད། ཡིན་ན་ད་ཁོ་ཤེས་ཀྱི་མི་འདུག་བ། མ་ཤེས་དུས་ཁོ་རང་ད་དཀའ་ངལ་བཟོ་བསྡད་ཀྱི་འདུག་བ་བསམ་ནས་དེ་འདྲའི་སྙིང་རྗེ་འདྲ་བོ་སྒོམ། ཨ་ནི་ཐུབ་ཀྱི་འདུག་ན་ཡང་ཕན་ཐོགས་བྱེད་ས་འདྲ་བོ་ཡོད་ན་ཡང་ཁ་ཕན་ཚིག་ཕན་འདྲ་བོ་དང་ག་རེ་ཡིན་ན་ཐབས་ལམ་དེ་འདྲའི་ཐོག་ནས་ཡང་ལམ་བཟང་པོ་ལ་ཚུར་ཁྲིད་ཡས་ཀྱི་བསམ་བློ་དེ་འདྲའི་བཏང་། དེ་འདྲ་བྱེད་ཀྱི་ཡིན་ན། ཨ་ནི་ཡག་པོ་ཡོད་རེད། དེ་མིན་པ་ང་དང་ང་རྐྱང་རྐྱང་ལབ་ནས་རེད་བ། གཞན་དག་ཚང་མ་ནག་པོ་ནག་རྐྱང་ཡིན་པའི་བཟོ་འདྲ་བོ། སོ་སོ་གཅིག་པུ་དཀར་པོ་དཀར་རྐྱང་ཡིན་པའི་བཟོ་འདྲ་བོ། དེ་འདྲ་རྐྱང་རྐྱང་བཤད་བསྡད་ན། དེ་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་བཞག་ཟེར་ལབ་རེད། ལྒང་བུ་ཕུ་རྒྱབ་བཞག་ཆོག་སྒང་ལ་ཆུ་བླུགས་ན་བསྡད་ཀྱི་མི་འདུག་བ། ང་རྒྱལ་ཟེར་མཁན་དེ་ལྒང་བུ་ནང་བཞིན་རེད། དེའི་སྒང་ལ་ཡོན་ཏན་ཆགས་ས་ཡོད་མ་རེད། འོ་དེ་འདྲ་བྱས་ནས་ཅིག་ང་དང་ང་ཟེར་ལབ་བསྡད་ན་མཐའ་མ་དེ་དྲང་པོ་བཤད་ན་ཁྲག་ཤེད་འཕར་ཡས། མགོ་ན་ཡས། རེད་བ། འོ་དེ་ཁོང་ཁྲོ་ཟ་ཡས། ཨ་ནི་ཁོང་ཁྲོ་ཟ་ཡོང་དུས་མི་སྨྱོན་པ་ཆགས་ས་རེད། ཨ་ནི་སྨྱོན་པ་བཟོ་འདྲ་བོ་བྱེད་ཀྱི་བསྡད་ན་གཟུགས་པོ་བདེ་ཐང་ཡོང་གི་མ་རེད་བ། འོ་དེ་འདྲའི་བསམ་བློ་བཏང་ནས། རྒྱ་ཆེན་པོ་མ་བཤད་ན་ཡང་ཁོ། ཅིག་མི་ལ་རྒྱག་རེས་རྒྱབ་བཞག་ན་ཡག་ས་རེད། འཆམ་པོ་བྱས་ན་ཡག་ས་རེད། དེ་ཚོ་བསམ་བློ་བཏང་། རེད་བ། འདུག་སོ་སོ་མི་ཡིན་ཙང་བསམ་བློ་བེད་སྤྱོད་བཏང་ཡ་ཡོད་རེད་བ། རེད་བ། མི་ལ་ཕར་གདོང་ནག་པོ་བསྟན་ན་ཡག་ས་རེད། ཡང་གད་མོ་ཚིག་ཚིག་བྱས་ན་ཡག་ས་རེད། དེ་སོ་སོ་བསམ་བློ་འཁོར་གི་རེད་བ། འོ་དེ་འདྲས་བྱས་ནས་དེ་གཞི་རྩ་འདྲ་བོ་དེ་བཏིང་བྱས་ནས་འཇིག་རྟེན་མི་ཆོས་ཟེར་འདི་གཞི་རྩ་འདྲ་བོ་བཏིང་བྱས་ནས་དེའི་སྒང་ལ་ནི་དམ་པའི་ལྷ་ཆོས་ཟེར་ཏོག་ཙམ་བྱས་ཀྱང་སྙིང་རྗེ་དང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པ་ཤེས་རབ་ག་ལེ་ག་ལེ་སྐྱེ། འདུག་བྱས་ན་ཡག་པོ་མེད་འགྲོ་བསམ་སོང་། གཞན་ཡང་མཚམས་མཚམས་ཆོས་ཟེར་དུས་ཧ་ལམ་སོ་སོའི་མི་ཚེ་ནང་འབྲེལ་བ་མེད་མཁན་བཟོ་འདྲ་བོ། གོ་ཁག་པོ་ཞེ་པོ་ཡིན་བསྡད་པའི་བཟོ་འདྲ་བོ། དེ་འདྲ་བྱས་ན་ཕན་ཡག་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་གསུང་དེ་ཕར་སྡོམ་བརྒྱབ་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། འདི་ན་ཆ་ཚང་གསུངས་བཞག་འདུག་བ། སྡིག་པ་ཟེར་དུས་ད་མི་ལ་གནོད་ཡས་ཀྱི་ལས་ཀ་དེ་ཚོ་དངོས་ཤུགས་བརྒྱུད་གསུམ་ནས་མི་ལ་གནོད་ཡས་སེམས་ཅན་ལ་གནོད་ཡས་ལས་ཀ་དེ་མ་བྱེད། དེ་ཁོང་ཚོ་ལ་གནོད་པ་མ་ཟད་ཁྱེད་རང་ལ་གནོད་ཀྱི་རེད་གཙོ་བོ། ད་རང་ལ་ཕན་པ་གཞན་ལ་ཕན་པ་གི་དགེ་བའི་རིགས་འདི་ཚོ་ད་མགོ་མཇུག་བར་གསུམ་དུ་ཕུན་སུམ་ཚོགས་པ་ཅིག་བྱེད་ཤོག་ཟེར། ད་དེ་ཡོང་བ་ལ་སང་ཉིན་ང་ཡག་པོ་བྱེད་ཀྱི་ཡིན་སྡིག་པ་བྱེད་ཀྱི་མེད་ཟེར་དེ་འདྲའི་ལས་སླ་བོ་ཡོད་མ་རེད། སེམས་ལ་སྦྱོང་བརྡར་དེ་སྤྲད་དགོས་རེད། སེམས་ཟེར་གྱི་གནས་སྟངས་ག་འདྲ་ག་འདྲ་འདུག་མི་དགེ་བའི་སེམས་ག་རེ་འདུག་དགེ་བའི་སེམས་ག་རེ་འདུག་རེད་བ། དེ་ཚོ་གི་ཕན་ཡོན་དང་སྐྱོན་དང་དེ་ཚོ་ཡག་པོ་ཧ་གོ་ནས་བྱེད་དགོས་རེད། དེ་འདྲ་ཡིན་ཙང་རང་གི་སེམས་ནི་ཡོངས་སུ་འདུལ། སངས་རྒྱས་བསྟན་པ་ངས་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། སངས་རྒྱས་ཀྱི་བསྟན་བཞག་རྒྱུ་ད་དེ་རང་རེད། མདོར་བསྡུས་ན་གསུང་གི་འདུག་བ། ད་དེ་ཚོ་ང་ཚོ་ཤེས་ཡས་ལ་དཀའ་ངལ་དེ་ཟེར་བ་རེད། འདི་ཞེ་པོ་ཞེ་པོ་དཀའ་ངལ་ཁེལ་མ་རེད། དཀའ་ངལ་ཚང་མ་ལག་ལེན་བསྟར་ཡས་དེ་རེད། ལག་ལེན་བསྟར་ཡས་ལས་སླ་བོ་ཡོད་མ་རེད། ད་ལས་སླ་བོ་མེད་འདུག་ཟེར་བཞག་བཞག་ན་འགྲིག་གི་མ་རེད་བ། སོ་སོ་བདེ་བ་དངོས་གནས་དགོས་ཀྱི་ཡོད་ན། རེད་བ། ལགས་སོ་ལགས་སོ། ལགས་སོ། ཨ་ནི་དེ་རིང་གི་འདུག་སེ་དགེ་བཤེས་ལགས་དང་ལྷན་དུ་འདུག་སེ་དགེ་བཤེས་ལགས་ལ་འདུག་སེ་བཅར་འདྲི་ཞུ་ཡག་གི་ད་ལེ་ཚན་དེ་འདུག་སེ་མཇུག་བསྡུས་འགྲོ་ཡ་ཡིན། ཨ་ནི་གོང་དུ་ཞུས་པའི་གོང་དུ་ཞུ་ཡག་གི་དེ་བཅར་འདྲི་ཞུ་ས་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལྷག་རྡོར་ལགས་འདུག་སེ་ཆགས་བསྡད་ཡོད། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་མཐའ་མ་དེ་ལ་དགེ་བཤེས་ལགས་རྟེན་འབྲེལ་མཚོན་བྱེད་དུ་བྱ་དགའ་ཆུང་ཆུང་ཞིག་ཕུལ་ཆོག་ཡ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 ། ག་རེ་རེད། དེ་ལག་པ་ཆེ། ཡ་ཡ། ཡ་ཐུགས་རྗེ་ཆེ། ཡ་ཡ། ལགས་སོ་ལགས་སོ།